ད་ད་གིན་དོན་ཚན་འོ་འདི་གཅིག་དེ་འདི་རེད་ར། ད་དོན་ཚན་གཉིས་པ་དེ་ག་རེ་ཆགས་སྐོར་ཞུས་པ་ཡིན་ན། དོན་ཚན་གཉིས་པ་དེ་ག་རེ་ཆགས་སྐོར་ཞུས་པ་ཡིན་ན། ད་དེང་སང་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ད་ཚོགས་ཆུང་ཟེར་ན་ད་གང་ལྟར། སྤྱི་འཐུས་ལྷན་ཚོགས་ཚོགས་ཆུང་ཅིག་རྒྱ་གར་ལ་ཕེབས་བྱས། རྒྱ་གར་རྒྱལ་ས་ལྡི་ལི་མགོན་པོ་ཡིད་བཞིན་ཚེ་མགོན་བཀྲ་ཤིས་བདེ་ལེགས། མགོན་པོ་ལགས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ནས་ར། ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕེབས་བྱས་རྒྱ་གར་གྱི་ད་གྲོས་ཚོགས་རྣམ་པ་མང་པོ་ཅིག་དང་གྲོས་ཚོགས་ཁག་ཅིག་དང་མཇལ་འཕྲད་ཞུས་བྱས། བདག་མོ་བདག་མོ་ལགས་སོ། ཨ་ནི་གྲོས་ཚོགས་ད་མཇལ་འཕྲད་ཞུས། ངས་ཁ་སང་སྔོན་མ་རྣམ་པ་ཚོ་བརྙན་ཐུང་ནང་ལ་ཐེངས་མ་ཁ་ཤས་ཞུས་པ་ཡིན་རོ། མཇལ་འཕྲད་ཞུས། ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཞུ་ཡས་རེད། ད་ག་ནང་བཞིན་དགུན་ཁའི་ཨོ་ལིམ་པིག་གི་ཐོག་ལ་ཅིག་འབོད་སྐུལ་ཞུ་ཡས་ལ་སོགས་པ་ད་ཅིག་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་མོལ་ཞུས་ཡོད་རེད། བཀའ་མོལ་ཞུས་ཚར་བའི་རྗེས་ལ་མཐའ་མ་མཐའ་མ་ད་ཁོ་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་ཅིག་ཡང་བསྐོས་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་མཐའ་མ་མཐའ་མ་ད་ལ་ཁོ་རང་ཚོས་ཀྱིས་ཅིག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཡང་དགོང་མོའི་གསོལ་སྟོན་ཅིག་ཕུལ་གནང་ཡོད་རེད། དེ་རྣམ་པ་ཚོ་མཁྱེན་གྱི་ཡོད། ད་དེའི་ནང་ལ་ད་ང་རང་གིས་དོ་སྣང་བྱས་པ་ཡིན་ན་རོ། སྤྱིར་བཏང་རྒྱ་གར་གྱི་སྤྱི་འཐུས་མང་པོ་ཅིག་འདུག་ཡིན་པ་ཡིན་འདི་ནང་ད་ཅིག་གི་མི་གལ་ཆེ་འདྲ་བོ་ཞིག་ལབ་ར། མི་གལ་ཆེ། མི་གལ་ཆེ་འདྲ་བོ་ཞིག་སུ་སུ་འདུག་ཞུས་པ་ཡིན་ན། དཔེར་ན་མ་ནོ་ཇི་ཏི་ཝ་རི་ལ་ཕེབས་འདུག་མ་ནོ་ཇི་ཏི་ཝ་རི་ཆ་མཚོན་པ་ན་ཀོང་རེས་ཀྱི་ད་མི་སྣ་གལ་ཆེན་པོ་ཞེ་པོ་ཅིག་རྩ་བའི་གི་སློབ་སྦྱོང་གི་ཐོག་ནས་དཔེ་གནས་ཚད་མཐོ་བོ་རེད་ར། གནས་ཚད་མཐོ་བོ་དང་ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་ཚོ་ནམ་རྒྱུན་རྒྱ་གར་གྱི་གསར་འགྱུར་དང་དེ་བ་ལ་ཤུགས་ཆེན་པོ་འགྲོ་བསྡད་མཁན་ཅིག་རེད། སོང་ཙང་མ་ནོ་ཇི་ཏི་ཝ་རི་དེ་ནང་འདུག་དེ་ཚོ་ཡང་དགའ་བོ་བྱུང་ར། ཨ་ནི་ད་ག་ནང་བཞིན་གྱི་སྔོན་མ་ཀོང་རེས་ཀྱི་མན་མོ་ཧན་སིང་གི་གཞུང་ཡིན་པའི་སྐབས་སུ་ཕལ་ཆེར་ཁོར་ཡུག་གི་བློན་ཆེན་ཡིན་པ་ཇེ་རམ་ར་མེ་ཤི་ལབ་ཡ་ཞིག་ཡོད་རེད། ཇེ་རམ་ར་མེ་ཤི་འདྲ་བོ་ཡིན་ན་འདི་ནང་ལ་འདུག་ཨ་ནི་མེ་ན་ཀ་གྷན་དྷི། ད་མེ་ན་ཀ་གྷན་དྷི་དེ་མཚམས་མཚམས་གལ་ཆེན་པོ་འདྲ་བོ་ཞིག་ཡོད་རེད། མཚམས་མཚམས་ཡང་དེ་ཙམ་གལ་ཆེན་པོ་མེད་བཟོ་འདྲ་བོ་ཞིག་དེ་འདྲ་རེད་རོ། རྩ་བའི་མེ་ན་ཀ་གྷན་དྷི་དེ་བི་ཇེ་པི་གི་མི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་བི་ཇེ་པི་ནང་ལོགས་ལ་ཅིག་མོ་རང་ད་ཞེ་པོ་ཞེ་པོ་དེང་སང་ད་རིན་ཐང་ཞེ་པོ་ཞེ་པོ་ཡོད་མ། ད་གཙོ་བོ་གྷན་དྷི་གི་མིང་དེ་ཡོད་པ་སོང་ཙང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཞན་པ། བི་ཇེ་པི་གི་ཡིན་པ་ཡིན་ན་ད་ཀོང་རེས་ལ་ཁ་གཏད་བཅག་ཡའི་དོན་དག་ལ་མེ་ན་ཀ་གྷན་དྷི་དང་མེ་ན་ཀ་གྷན་དྷི་གི་བུ་ཝ་རུན་གྷན་དྷི་གཉིས་ཉར་བསྡད་ཀྱི་ཡོད་རེད་མ་གཏོགས་ཞེ་པོ་ཅིག་བི་ཇེ་པི་ལ་དགོས་མཁོ་ཆེན་པོ་དེ་འདྲ་ད་གང་ཡང་མ་རེད་རོ། ད་གང་ལྟར་འདི་ནང་ལ་ད་ལྟ་ཁ་སང་རྒྱ་གར་གྱི་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་གདན་འདྲེན་ཞུས་བཞག་པའི་ད་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ནང་ལ་མེ་ན་ཀ་གྷན་དྷི་འདུག་མ་ནོ་ཇི་ཏི་ཝ་རི་འདུག་ད་གལ་ཆེ་ཤོས་དེ་མ་ནོ་ཇི་ཏི་ཝ་རི་ཆགས་བསྡད་ཀྱི་ཡོད། ད་ག་ནང་ཇེ་རམ་ར་མེ་ཤི་འདུག་འདི་སྔོན་མ་ཁོ་རང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་ཞུ་ས་གཅིག་ལ། རམ་ཨ་ཐ་ཝ་ལེ་ལབ་ཡ་དེ་ཚོ་འདུག་དེ་ཚོ་ཡང་མི་སྣ་གལ་ཆེན་པོ་ཆགས་སོང་ཙང་ད་ངས་དོན་དག་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་དེ་གིས་ཨ་ནི་གཅིག་གི་ག་ལབ་དགོས་རེད། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་དགོང་མོའི་གསོལ་ཚིགས་སྟབས་བདེ་ཞིག་ཕུལ་ཡོད་རེད། ཕུལ་བ་དེ་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་རྒྱ་ནག་གི་ལྡི་ལི་ལ་རྒྱ་ནག་གི་གཞུང་ཚབ་ཁང་ནང་ལ་བསྡད་མཁན་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་སློབ་སྟོན་པ་འདྲ་བོ་གཅིག་གིས་ཨ་ནི་རྒྱ་གར་གྱི་ད་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡི་གེ་བཏང་འདུག་ཡི་གེ་བཏང་རྗེས་ཁྱེད་རང་ཚོ་ད་དཔེ་མི་སྲིད་པའི་སྡུག་ཅག་རེད། ད་གང་ལྟར་རང་བཙན་ལ་རྒྱ་གར་གྱི་ཁ་ས་དེ་བོད་རང་བཙན་ལ་རྒྱབ་སྐྱོར་བྱས་པ་དང་ཨ་ནི་སོ་ཀོལ་སྤྱི་འཐུས། ད་སོ་ཀོལ་སྤྱི་འཐུས་ལབ་ན་ད་ག་ལབ་བ་བོད་པའི་ཐོག་ལ་བྱས་པ་ཡིན་ན་ད་མིང་ཙམ་གྱི་སྤྱི་འཐུས་འདྲ་བོ་ཞིག་ལབ་དགོས་རེད། ད་མིང་རོ། སྤྱི་འཐུས་རྟག་པ་འདྲ་བོ་ཞིག་དེ་ཚོ་ལ་ནི་ཁྱེད་རང་ཚོ་ཡིས་རྒྱབ་སྐྱོར་བྱས་པ་དང་ཁོང་ཚོ་ད་ཅིག་རྒྱ་མི་གི་ནམ་རྒྱུན་བཤད་བསྡད་ཤོད་རོ། ཁ་བྲལ་རིང་ལུགས་རེད་ལབ་སོགས་པ་དེ་འདྲའི་ལབ་བྱས་ཨ་ནི་དེ་འདྲའི་ཅིག་ཁོང་ཚོས་ད་རྒྱ་ནག་གཞུང་ཚབ་ནས་ཡི་གེ་དེ་འདྲའི་ཅིག་སྤྱི་འཐུས་ཚང་མ་ལ་བཏང་བཞག་རོ། ཨ་ནི་འདི་ཡི་གེ་བཏང་དུས་ག་ལ་ད་ཡི་གེ་འདི་ཨ་ནི་རྒྱ་གར་གྱི་གསར་འགྱུར་དེ་ཚོ་ནང་ཡང་རྒྱ་གར་གྱི་གསར་འགྱུར་ད་དེང་སང་གསར་འགྱུར་མང་ཆེ་ཊི་ཝི་ནང་ལྟ་ཡ་རེད་མ། སྔོན་མ་ཡིན་ན་ཚགས་པར་རོ། ད་ཚགས་པར་ནང་ཚགས་པར་གལ་ཆེ་ཤོས་ཤིག་དེ་ད་ཨིན་ཌི་ཡན་ཨེགས་པི་རེས་དེ་རྒྱ་གར་ནང་ལ་ཡང་ཚགས་པར་ཚད་ལྡན་དང་ཁུངས་ཐུབ་འདྲ་བོ་ཆགས་ཀྱི་ཡོད་རེད་རྣམ་པ་ཚོ་རོ། ང་ཚོ་ཚད་ལྡན་ཟེར་ཞོར་ཚད་དང་ལྡན་པ་ཚད་བཞག་ས་གི་གསར་འགྱུར་གསར་ཁང་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཁུངས་ཐུབ་ཆགས་ཀྱི་རེད། ཁུངས་ཐུབ་པ་ཟེར་དུས་ད་གསར་ཁང་འདི་གི་གསར་འགྱུར་བཀོད་ཡོད་པ་ཡིན་ད་ད་བདེན་པ་རེད་ཟེར་ཞོར་རོ། ཚད་ལྡན་ཟེར་དུས་ག་ལ་ད་གསར་ཁང་དེའི་ནང་ཁོང་ཚོས་ཀྱི་ད་བཏོན་ཡོད་ན་ད་ཕལ་ཆེར་གནས་ཚུལ་དེ་བདེན་པ་རེད་ཟེར་ནས་ཚད་བཞག་ས་གི་གསར་ཁང་ཆགས་ཀྱི་ཡོད། ཨིན་ཌི་ཡན་ཨེགས་པི་རེས་ལབ་ཡ་དེ་དང་ད་ཧིན་དུ་ལབ་ཡ་འདུག་ད་རྒྱ་གར་གྱི་ཚགས་པར་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་རོ། དེ་ཚོ་གི་ནང་ལོགས་བཏོན་འདུག་འདི་ཚོ་ནང་བཏོན། དེ་ཚོ་ནང་ལོགས་ལ་ག་རེ་བཏོན་འདུག་འདི་བཏོན་པ་ཙམ་མ་ཡིན་པ་དེ་ལ་ཨ་ནི་ཡང་མ་ནོ་ཇི་ཏི་ཝ་རི་དང་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁོ་རང་ཚོའི་བར་ལན་བརྒྱབ་བཞག་རོ། ད་དེ་ཚོ་སྔོན་མ་ནས་རྒྱ་གར་ད་ལན་གྱི་ད་དེ་གནས་ཚུལ་དང་པོ་མ་རེད། རྒྱ་མི་གཞུང་ཚབ་ནས་མར་ཡི་གེ་སླེབས་དེ་ད་ལན་དང་པོ་མ་རེད། སྔོན་མ་ཡིན་ན་མང་པོ་དེ་འདྲས་ད་གང་ལྟར་སླེབས་བསྡད་ཀྱི་ཡོད་རེད་ཟེར། ད་གང་ལྟར་ཉན་འཇོག་བྱེད་དགོས་མ་རེད་ཟེར། ད་ནི་རྒྱ་གར་གྲོས་ཚོགས་འཐུས་མི་ཚོ་ཡིན་པ་ན་ང་ཚོ་དེ་བྱས་ཏེ་ཧ་ལོ་བོད་རང་བཙན་ལ་རྒྱབ་སྐྱོར་བྱས་ནས་འགྲོ་བ་དེ་འདྲ་གང་ཡང་མ་རེད། ཨ་ནི་ཅིག་ རྒྱ་གར་དང་བོད་པའི་རིག་གཞུང་གི་ཐོག་ནས་དེ་འདྲ་ཡིན་པ་དང་ད་དེ་འདྲའི་གི་ཐོག་ནས་ཕྱེ་བ་ར་མ་གཏོགས་དེ་འདྲ་གང་ཡང་མ་རེད། སྤྱིར་བཏང་ཁོ་རང་གིས་རྒྱ་གར་སྤྱི་འཐུས་ཁ་ཤས་ག་རེ་བྲིས་ཤག་ལབ་པ་འདི་རྒྱ་མི་ལ་ཇུས་གཏོགས་ཁོ་རང་ཡོད་མ་རེད་ཟེར་ཡོད་ར། ང་ཚོ་ག་རེ་བྱེད་མ་བྱེད་དེ་ད། ང་ཚོ་ག་རེ་བྱེད་མ་བྱེད་འབྲེལ་བ་ཆེ་ཤོས་དེ་རྒྱ་གར་རང་གི་ད་ང་ཚོ་ཕྱི་སྲིད་ལས་ཁུངས་ཡོད་རེད་བ། རྒྱ་གར་རང་གི་ཕྱི་སྲིད་ལས་ཁུངས་ཀྱིས་ང་ཚོ་ལ་བཀའ་བཏང་གི་རེད་མ་གཏོགས་ཁྱེད་རང་ཚོ་ཇུས་གཏོགས་ཡོད་མ་དེ་འདྲའི་གི་ད་རྒྱ་གར་སྤྱི་འཐུས་ཁག་ཅིག་གིས་ལན་དེ་འདྲའི་བརྒྱབ་ཤག་དེ་འདྲ་མཐོང་དུས་ག་ལ་སོ་སོ་ཡིན་ན་དགའ་བོ་འདྲ་བྱུང་སོང་ར། ཨ་ནི་རྒྱ་གར་སྤྱི་འཐུས་ཚོ་ཡིན་ན་ཁ་བཙུམ་བསྡད་པ་མ་ཡིན་པ་ཁོ་རང་ཚོ་ཁ་ཐུག་ཁ་ཐུག་ལན་བརྒྱབ་པས་ད་ལན་དེ་ཙམ་ཚད་ཀྱི་ཡོད་མ་དེའི་རྗེས་ལ་ཡ། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ངོས་ནས་ཡང་འདི་ལ་ལན་བརྒྱབ་དང་འདི་ངས་འདི་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ། ག་ཟེར་ན་ང་ཚོའི་སྤྱི་འཐུས་ལྷན་ཚོགས་ངོས་ནས་ལན་ཞིག་མ་བརྒྱབ་པ་ཡིན་པ་ཡིན་ན་དེ་ཡང་ང་ཚོ་ཕམ་ཁེར་དེ་བཟོ་བ་འདྲ་བོ་ཞིག་དང་ནི་རྒྱ་མིའི་གི་རྒྱ་ནག་གཞུང་གིས་རྒྱ་གར་གྲོས་ཚོགས་འཐུས་མི་ལ་བཀའ་བཀྱོན་འདྲ་བོ་ཞིག་བཏང་དེ་དེ་ཨ་ནི་ཡིན་ཤག་ཤག་འདྲ་བོ་མ་ཤེས། ང་ཚོའི་ངོས་ནས་ལན་ཞིག་མ་བརྒྱབ་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་སོང་ཙང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་ལ་ལན་བརྒྱབ་ཤག་ལན་འདི་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་སྤེལ་བྱས། དེ་ཁ་སང་ངས་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་དེ་ཚོ་ཡང་གཟིགས་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ད་རྩ་བའི་གི་རྒྱ་མི་དང་རྒྱ་གར་དང་དེ་ཚོ་བར་ལ་ལས་ཀ་བྱེད་ལས་འགན་གཙོ་བོ་ཚོ་སུའི་ལས་འགན་རེད་ཟེར་ན་འདི་སྤེན་པ་ཚེ་རིང་གི་ལས་འགན་རེད། དམིགས་བསལ་གྱི་དེ་ན་ཕྱི་དྲིལ་ལས་ཁུངས། ད་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་འགན་འཛིན་འདྲ་བོ་དེ་སུ་རེད། ནོར་འཛིན་སྒྲོལ་མ་ཟེར་དེ་ཕལ་ཆེར་མ་རེད་པས། དེ་ཡིན་དུས་དངོས་གནས་བྱས་ན་ཕྱི་དྲིལ་ལས་ཁུངས་ཀྱི་ལས་འགན། ཕྱི་དྲིལ་ལས་ཁུངས་ཀྱིས་དེ་ཚོ་ལ་དངོས་གནས་ཏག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 ་ལན་རྒྱབ་དགོས་པ། པ་ཏྲ་ཏྲ་ཟེར་ཞུ་ར། ང་ཚོ་པ་ཏྲ་ཏྲ་ཟེར་ཞིག་ཊིག་ཊེག་ཟེར་རྒྱབ་དགོས་པ། ད་ཡིན་ནའི་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྱེར་ནས་ལན་རྒྱབ་ཀྱི་འདུག་དེ་ཚོ་དངོས་གནས་སུམ་ད་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་འགྱུར་ལྡོག་ཅིག་རེད་ལ། ད་རྒྱ་གར་གཞུང་གི་ནང་ལ་ཡིན་ན་འགྱུར་ལྡོག་ཅིག་ག་ཟེར་ན། ངས་རྣམ་པ་ཚོ་ལ་རྒྱ་གར་གཞུང་ལ་འགྱུར་ལྡོག་ག་ཅིག་ཆགས་ཀྱི་ཡོད་ལབ་པ་ཡིན་ན། རྒྱ་གར་གྱི་2018ལོ་ལ་རྣམ་པ་ཚོ་ལ་ཁོ་རང་ཚོ་གི་སྲིད་ཇུས་གསར་བ་ཅིག་ཡོད། སྲིད་ཇུས་ཟེར་ན་ད་ཅིག་ལག་ལེན་བསྟར་སྟངས་ཅིག་བཟོས་ཡོད། ག་རེ་ལབ་ན། 2018ལོ་ལ་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་ཟླ་དང་པོ་ཡིན་ན་གཉིས་པ་ཡིན་ན། དེ་བ་ཅིག་ལ་ང་ཚོ་Thank you India རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཟེར་ཅིག་མཛད་སྒོ་ཅིག་ཚོགས་པ་རེད། ལྡི་ལི་ལ། དེ་དུས་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ལྡི་ལི་ལ་ཚོགས་ཡ་བྱས་པ་རེད། ཨ་ནི། ལྡི་ལི་ལ་ཚོགས་ཡ་བྱས་པའི་སྐབས་སུ་ཡ་ཨ་ནི་ཅིག་གིས་ལྡི་ལི་ལ་ཏག་ཏག་མ་བྱུང་བ་བྱས་དེ་ནས་ཚུར་སྤོས་བྱས་ད་དེ་ལ་ཚོགས་རེད། ག་རེ་ཟ། རྡ་རམ་ས་ལ་ལ་ཚོགས་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྡ་རམ་ས་ལ་ལ་ཚོགས་ཡོང་དུས་གནས་ཚུལ་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ད་དེ་དུས་སྐད་ཆ་མང་པོ་བྱུང་བ་ག་རེ་བྱས་ནས་ཆོད་ཡོད་མ་རེད། ཁ་སང་2014ལོ་ལ་ཨ་ནི་ན་རེན་དྲ་མོ་དི་གི་གཞུང་ན་རེན་དྲ་མོ་དི་སྲིད་བློན་ཐོབ་རྗེས་ཁོ་རང་གི་མནའ་སྐྱེལ་དམ་འབུལ་གྱི་མཛད་སྒོ་ལ་ང་ཚོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་གདན་འདྲེན་ཞུས་རོ། གདན་འདྲེན་ཞུས་བྱས་གུ་ཡངས་འདི་འདྲ་ཆགས་ཏེ་འདི་འདྲ་ཆགས་ཀྱི་ཆགས་ཀྱི་ལ་ད་ལྡི་ལི་ལ་ཐུགས་རྗེ་ཆེ་གི་མཛད་སྒོ་ཅིག་ལ་ཨ་ནི་ཅིག་ཚོགས་མ་ཐུབ་པའི་ག་རེ་ཆགས་ལ། དེ་དུས་ཨ་ནི་རྒྱ་གར་གཞུང་གིས་དེ་དུས་ག་ཚོད་ན་ལམ་སྟོན་ཅིག་ཕེབས་ཡོད་རེད། ཁོ་རང་ཚོས་ལམ་སྟོན་དེ་ག་རེ་ཡོད་ལབ་ན། ཅིག་གི་རྒྱ་གར་གཞུང་གི་ད་དཔོན་འགོ་ཁྲིད་སུ་ཡིན་པ་ཡིན་ན་ཨ་ནི་ཅིག་གི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་རྒྱ་གར་ཐུགས་རྗེ་ཆེ་ལ་ཨི་ཝེན་མཛད་སྒོ་དེ་ལ་མཉམ་ཞུགས་མ་བྱེད་ཀྱི་ལམ་སྟོན་ཅིག་ཕེབས་ཡོད་རེད་རོ། འོ་འདིའི་རྐྱེན་བྱས་བྱས་ཨ་ནི་ལྡི་ལི་ལ་ཚོགས་ཐུབ། འདིའི་རྗེས་ད་རྡ་རམ་ས་ལ་ལ་རྣམ་པ་ཚོ་ཚོགས་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། རྡ་རམ་ས་ལ་ལ་ཡང་ཚོགས་པའི་སྐབས་སུ་ཡིན་པ་ཡིན་ན་རྡ་རམ་ས་ལ་ལ་ཡིན་ནའི་རྒྱ་གར་དཔོན་པོ་ཡག་པོ་ཕེབས་ཡོད་རེད། དེ་སྐབས་སུ་ཌོག་ཊར་མ་ཧེ་ཤི་ག་རེ་ཅིག་ལབ་ཀྱི་རེད། ད་མ་ཧེ་ཤི་ད་ནི་ད་རྒྱ་གར་རིག་གཞུང་གི་བཀའ་བློན་དེ་ཕེབས་ཡོད་རེད། ཨ་ནི་རམ་མ་དྷ་ཝན་རམ་མ་དྷ་ཝན་ཕེབས་ཡོད་རེད་བ། དེ་འདྲ་བྱས་ཡོང་དུས་ད་འོ་འདིར་ད་གང་ལྟར་2018ལོ་ལ་ད་ལྡི་ལི་ལ་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོ་དེ་འདྲ་ལ་མ་ཕེབས་ཡས་ཀྱི་ད་སྲིད་བྱུས་འདྲ་བོ་ཅིག་བཟོས་བཞག་ཡོད་རེད་བ། ད་དེ་འདྲའི་ཅིག་ཡོད་ཀྱི་ཡོད་རྒྱུ་ལ་ཡ་ད་ཁ་སང་རྒྱ་གར་གྱི་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་དགོང་མོའི་གི་གསོལ་ཚིགས་ལ་ཕེབས་པའི་དེ་ཡང་གཅིག་གི་ལངས་ཕྱོགས་གསར་བ་འདྲ་བོ་ཅིག་རེད། རྣམ་པ་ཚོ་རོ། ཡང་འདི་རྒྱ་གར་གཞུང་གིས་རྒྱ་ནག་གིས་རྒྱ་གར་ལ་སྡང་པོ་ཞེ་པོ་ཅིག་བྱེད་ཡོང་གི་ར། ས་མཚམས་ནས་རྙོག་དྲ་ཅིག་ལ་འདྲ་མི་འདྲ་བྱེད་དེ་ད་ལྟ་ཡང་འགྲོ་དེར་རྙོག་དྲ་ཟིག་ད་རྣམ་པ་ཚོ་རོ། འགྲོ་དེ་ད་འདི་ག་ལ་རྒྱ་གར་གཞུང་གིས་འགྱུར་ལྡོག་ཆེན་པོ་ཅིག་བཏང་བའི་གི་ད་རྣམ་པ་འདྲ་བོ་ཅིག་རེད་ལ། ད་དེ་ད་རྒྱ་གར་གྱི་གསར་འགོད་པ་དང་དེ་ཚོ་འཛིན་གྲྭ་གཅིག་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་འདུག་སོ་སོའི་མཐོང་འདུག་ད་འདི་རྒྱ་གར་གྱི་ངོས་ནས་ང་ཚོ་ལ་འགྱུར་ལྡོག་ཅིག་འདི་རེད། ད་ང་ཚོའི་ངོས་ནས་འགྱུར་བ་ག་རེ་འགྲོ་ར་ན། ད་དངོས་གནས་ཅང་དེ་འདྲའི་བར་ལ་ལས་ཀ་བྱེད་མཁན་གཙོ་བོ་དེ་འགན་སུ་ལ་ཡོད་རེད་ཞུས་པ་ན་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ལ་ཡོད་ཆགས་བསྡད་ཀྱི་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ལ་མ་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ད་ཡིན་ན་བོད་མིའི་སྒྲིག་འཛུགས་ཀྱིས་དེ་བྱེད་ཐུབ་ཀྱི་མེད་སོང་ཙང་། ད་ད་ལྟའི་ཆ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་འདི་འགན་འགྲོ་དེ་འཁྱེར་བྱས་དམག་འགྲོ་དེ་བརྒྱབ་བསྡད་ཀྱི་འདུག་རྒྱ་མི་མཉམ་དུ། འདི་དངོས་གནས་གཅིག་གི་ཡག་པོ་རེད་བསམ་གྱི་ཡོད་རེད། ང་ཚོའི་གི་ཡིན་གཅིག་མིན་གཅིག་བྱེད་མཁན་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་རང་ལ་སྒུག་བསྡད་པ་མ་ཡིན་པ། ད་ཅིག་བོད་མིའི་སྒྲིག་འཛུགས་ཀྱིས་བྱེད་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འགན་གྱི་ག་ཚོད་སྤྱི་འཐུས་ལྷན་ཚོགས་ཡ་གི་སྤྱི་འཐུས་རྒྱུན་ལས་ཟེར་མཁན་ཅིག་རྒྱུན་དུ་བསྡད་མཁན་ཅིག་ཡོད་པ་ར། ཁོ་རང་ཚོ་ལ་ཡོད་པ་ཡིན་དུས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ད་དཔེར་ན་ད་ལོ་འདྲ་བ་ཡིན་པ་ན་སྤྱི་འཐུས་རྒྱུན་ལས་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་མ་དཔེར་ན་ཁ་སང་ཨ་མི་རི་ཀ་གི་ལག་རྩེད་སྤོ་ལོ་རྩེད་མཁན་དེ་ལ་ཐུགས་རྗེ་ཆེ་གི་ཞུས་འདུག་གོ། ཞུ་བའི་སྐབས་སུ་ཡིན་པ་ཡིན་ན་དང་ཤོས་ཨ་ནི་ཅིག་སྤྱི་འཐུས་རྒྱུན་ལས་ཀྱིས་ཞུས་སོང་། ད་ཅི་ན་ས་གནས་ཀྱི་ད་ཞུས་ཡོད་རེད། དཔེར་ན་ང་རང་ཚོ་ས་གནས་དཔེར་ན་ཅིག་གི་ཊོ་རོན་ཊོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཞུས་ཡོད་རེད། ཡིན་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ནང་ད་ཀ་བ་གསུམ་གྱི་ཀ་བ་གལ་ཆེ་ནང་ལ་ད་སྤྱི་འཐུས་ལྷན་ཚོགས་ཀྱིས་དང་པོ་ཞུས་སོང་། སྤྱི་འཐུས་ལྷན་ཚོགས་ཀྱིས་ཞུས། ཁོ་རང་གི་ངོས་ནས་ནི་སྤྱི་འཐུས་ལྷན་ཚོགས་ལ་ཐུགས་རྗེ་ཆེ་གི་སྙན་ཞུ་དེ་འདྲ་བཏང་། དེ་འདྲ་བྱས་ཡོང་དུས་ཨ་ནི་ཡང་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་འགན་ཆེན་པོ་ཅིག་འཁྱེར་བྱས། ད་དངོས་གནས་2021གི་རྗེས་ལ་ཡ་ཅིག་ད་ལྟའི་ང་ཚོའི་མི་མང་གིས་བདམས་པའི་གཞུང་འདི་གིས་ད་ཅིག་རྒྱལ་སྤྱིའི་ནང་ལ་རྒྱ་ནག་ཁ་གཏད་བཅག་ཡ་དང་དེ་འདྲའི་གང་ཡང་འཇོན་གྱི་མེད་པ་དང་སྤྱི་འཐུས་ལྷན་ཚོགས་ཀྱིས་ཅིག་དེའི་ཚབ་བྱས་ཅིག་འགན་འཁྱེར་གྱི་ཡོད་པ་འདི་སྤྱི་འཐུས་ལྷན་ཚོགས་ལ་དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། སྤྱི་འཐུས་ལྷན་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རེད། ད་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ཁོ་རང་ཚོ་མི་10ཟེར་གྱི་ཡོད་རེད། མི་10ནང་ལ་ཆོལ་ཁ་བཞི་ཀ་ཡོད་རེད་རོ། ཆོལ་ཁ་གསུམ་ཀ་དགོངས་དག་ཆོལ་ཁ་གསུམ་ཀ་ཡོད་རེད། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཚང་མ་ཡི་སྐུ་ཚབ་ཡོད་དུས་ཡང་འདི་ངས་ཅིག་ཁམས་པ་དང་དབུས་གཙང་དང་མདོ་སྨད་དེ་འདྲའི་སྐད་ཆ་གང་ཡང་མ་རེད། སྤྱི་འཐུས་ལྷན་ཚོགས་རང་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡས་དང་། སྤྱིར་བཏང་གི་དུས་ནས་དུས་སུ་རྒྱ་ནག་གིས་ཚུར་ག་རེ་ལབ་པ་ཡིན་ན་ང་ཚོ་མགུར་དེ་མ་གོ་ཅིག་ཁ་ཐུག་ཁ་ཐུག་ཕར་ལན་རྒྱབ་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ག་རེ་ཟེར་ན་ད་ལྟའི་སྐབས་སུ་ང་ཚོས་ཀྱི་ཁ་ཐུག་ཁ་ཐུག་ལན་རྒྱབ་པ་ཡིན་ན་རྒྱ་གར་གྱི་གསར་འགྱུར་ཡིན་ན་འཛམ་བུ་གླིང་གི་གསར་འགྱུར་ཡིན་ན་དེ་ཚོ་གིས་བསྟན་གྱི་རེད། ཁོང་ཚོས་ག་རེ་ཟེར་ན་ཁོང་ཚོ་ལ་དེ་འདྲ་རྒྱབ་མཁན་ཅིག་དགོས་ཀྱི་ཡོད་རེད་བ། ཁོང་ཚོ་ལ་རྒྱབ་མཁན་ཅིག་དགོས་ཀྱི་ཡོད་རེད་ལ། ང་ཚོ་ལ་ཆ་མཚོན་པ་ཡིན་ན་ཡང་ང་ཚོ་གིས་རྒྱབ་པ་དེ་འཛམ་བུ་གླིང་གིས་མཐོང་དགོས་ཀྱི་ཡོད་རེད། དྲང་པོ་ཞུས་ན། དེ་ཆབ་སྲིད་ཀྱི་ནང་ལ་འགྲོ་སྟངས་གཅིག་རེད་བ། གཞན་མ་ང་ཚོས་རྒྱབ་པ་ཡིན་ན་ཡང་འཛམ་བུ་གླིང་གི་བརྒྱུད་ལམ་ནང་ལ་མ་བསྟན་པ་ཡིན་ན་དེ་ང་ཚོར་གྱོང་ཆེ་ལ། དེ་ག་རེ་ཆགས་ཀྱི་ལ་སྔོན་མ་རྨོ་ལགས་ཅིག་ལོ་ལྔའི་རིང་ལ་བོད་གཞུང་ལ་རླུང་ལངས་བོད་གཞུང་གིས་ཧ་གོ་མ་རེད་ཟེར་ཞིག་དང་དེ་འདྲ་བོ་ཆགས་ཡ་ཉེན་ཁ་འདུག་དེ་མིན་པ་སོང་ཙང་དེ་གལ་ཆེན་པོ་སོང་ཙང་སྤྱི་འཐུས་ལྷན་ཚོགས་ལ་ངས་བརྒྱུད་ལམ་དེའི་ཐོག་ནས་རྩ་བའི་གི་ད་ང་རང་ངོ་ཤེས་པའི་གི་སྤྱི་འཐུས་དེ་ཚོ་ལ་དུས་ནས་དུས་སུ་ཁོ་རང་ཚོ་ལ་ངས་ཐུགས་རྗེ་ལེགས་འབུལ་དེ་འདྲ་ཞུས་འདུག་གི། ག་རེ་ཟེར་ན་ཐུགས་རྗེ་ཆེ་ཞུ་ཡས་དང་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་གི་འདུག་དེ་གས་དེ་ན་ང་ཚོའི་གི་ད་རྒྱ་ཆེ་མང་ཚོགས་ཀྱི་ལྟ་བསྡད་ཀྱི་མཐོང་འདི་མཐོང་གི་འདུག་ལྟ་གི་ཡོད། དོ་སྣང་བྱེད་ཀྱི་ཡོད། ཁྱེད་རང་ཚོ་ག་རེ་ག་རེ་བྱེད་པ་ཚང་མ་ང་ཚོའི་གི་ད་ཁ་ནས་ཁ་ཐུག་ཁ་ཐུག་ཁྱེད་ཚོ་ལ་འཚམས་འདྲི་རུ་ཞུ་ཐུབ་ཀྱི་མ་རེད། གང་ལྟར་རྒྱང་རིང་པོ་ཅིག་ནས་ང་ཚོ་ལྟ་བསྡད་ཡོད་ཟེར་གྱི་ཁོང་ཚོའི་སེམས་པ་ནང་ལ་ཚོར་བ་ཡིན་ན་ཁོ་རང་ཚོ་ལས་ཀ་བྱེད་ལ་སེམས་ཤུགས་འཕར་མ་ཅིག་སྟེར་100%སྐྱེ་གི་རེད་བ། དོན་མེད་ཀྱི་ང་ཚོ་སྤྱི་ཚོགས་ནང་ལ་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་དགོས་འདུག་དགོས་མི་འདུག་དེ་འདྲའི་གི་རྙོག་དྲ་རྫུན་མ་འདྲ་བོ་བསླངས་བསྡད་པ་ཡིན་ན་དེ་ཆོས་སུ་གལ་མི་འདུག་དེ་ལས་ཀ་བྱེད་མཁན་སེམས་ཤུགས་བཅག་རོགས་ར་མ་རེད། དེ་གི་ཕན་གྱི་ནི་མ་རེད། དངོས་གནས་ང་ཚོ་སྤྱི་འཐུས་ཉུང་བཏང་དགོས་ན་ཆོས་བརྒྱུད་སྤྱི་འཐུས་རྩ་བ་མ་ཡིན་པ་ཆོས་ལུགས་ཀྱི་སྤྱི་འཐུས་རྩ་བ་མ་ཡིན་པ་ཆོལ་ཁ་སྤྱི་འཐུས་ཡིན་ན་ང་ཚོ་ཉུང་བཏང་དགོས། ཆོལ་ཁ་སྤྱི་འཐུས་ཡིན་ན་ང་ཚོ་མང་དེ་མང་དྲགས་རེད། ད་ལྟ་དེ་མདོ་སྨད་10དང་དབུས་གཙང་10དང་དེ་ག་རེ་དེ་མདོ་སྟོད་10དེ་རྦད་མང་དྲགས་རེད། དེ་ཚང་མ་དགོས་ཡ་ཁོ་རེ་ཡོད་མ་རེད། 10་10འདྲ་བོ་དེ་ནི་དངོས་གནས་ཀྱི་ཆོལ་ཁ་གི་སྤྱི་འཐུས་ཅིག་དགོས་ཀྱི་ཡོད་ན། བོད་ནང་ལ་ཡོད་པའི་ཆོལ་ཁ་གསུམ་གྱི་ང་ཚོ་སྤུན་ཀྱག་གི་སྐུ་ཚབ་འདྲ་ཅིག་དགོས་ཀྱི་ཡོད་ན་གཉིས་གཉིས་མ་འགྲིག་པ་ཅི་ཡོད་མ་རེད། གཉིས་གཉིས་ཤ་ལྷག་མ་བརྒྱད་ཤ་འདི་ང་ཚོ་བགོ་བཤའ་རྒྱག་ཤ་འགྲིག་པ་མི་འབོར་ལ་བའི་གྲངས་ཀ་བརྒྱབ་ར། ཨ་རི་ཡིན་ན་ཁེ་ན་ཌ་ཡིན་ན་ད་ཅིག་ཡུ་རོབ་ཡིན་ན་གཞིས་ཆགས་དང་ཨ་ནི་ཅིག་གི་བལ་ཡུལ་དང་། ད་འབྲུག་འདི་དེ་དཀའ་ངལ་འཕྲད་ཀྱི་རེད་མ་སོང་། ང་ཚོ་མི་མང་ཚང་མ་བགོ་བཤའ་རྒྱག་ནས་45བཟོས་བཞག་པ་ཡིན་ན་ཨ་ནི་བོད་ནང་གི་ཆོལ་ཁ་གི་སྐུ་ཚབ་མཚོན་མཁན་གཉིས་གཉིས་འདྲ་བོ་ཞིག་བཞག་ན་ད་ལྟ་ང་ཚོ་10་10གྲངས་ཀ་10་10དེ་ཁ་སང་བོད་ནང་གི་ཆོལ་ཁ་གསུམ་གྱི་སྤུན་ཀྱག་སྐུ་ཚབ་མཚོན་གྱི་ཡོད་ལབ་ཀྱི་ཡོད་ར། ཨ་ནི་དེ་འདྲ་ཡིན་ན་ཕ་གི་གཉིས་གཉིས་སྐུ་ཚབ་ཙམ་མཚོན་ཡིན་པ་ཡིན་ན་གཅིག་གིས་སྟོང་མཚོན་ཐུབ་གོ་གཅིག་གིས་ཁྲི་མཚོན་ཐུབ་གོ་གཅིག་གིས་འབུམ་མཚོན་ཐུབ་གོ་ཡིན་གཅིག་མིན་གཅིག་10དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། དངོས་གནས་ཆོས་བརྒྱུད་སྤྱི་འཐུས་དགོས་མི་དགོས་བགྲོ་གླེང་དངོས་གནས་བྱེད་དགོས་ན་ཆོལ་ཁའི་སྤྱི་འཐུས་དེ་དགོས་འདུག་དགོས་མི་འདི་བགྲོ་གླེང་བྱེད་དགོས། ང་ཚོ་འོས་བསྡུ་སྐབས་སུ་དཀའ་ངལ་ཆེ་ཤོས་དེ་ཆོལ་ཁའི་མིང་སྒང་ལ་སླེབས་ཀྱི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཆོལ་ཁའི་གི་སྤྱི་འཐུས་བཏོན་ཡ་མེད་པ་བཟོས་པ། ཆོལ་ཁའི་གི་ད་མིང་ཐོག་ནས་ལས་ཤོག་སྒང་ལ་ཤོག་གུ་བཏོན་ཡ་མེད་པ་བཟོས་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་ཡིན་པ་ད་ལོ་གི་སྤྱི་འཐུས་འོས་བསྡུ་སྐབས་རྣམ་པ་ཚོ་གཟིགས་དང་། ཆོལ་ཁ་ཚོ་ཡི་ག་ཚོད་དཀའ་ལས་བརྒྱབ་སོང་། ང་ཚོ་ཝི་ཆེ་ཚོགས་པ་དང་ཊེ་ལི་གྷ་རམ་ཚོགས་པ་དེ་ནས་མཐོང་གི་འདུག་བི་ཌིའོ་ཁ་ཤས་ནང་ལ་འདུག་ང་ཚོའི་མི་རེད་ཟེར་འགྲོ་འདུག་འདུག་དེ་འདྲ་འདུག་ད་ཤོག་གུ་སྒང་ལ་བསྟན་ཡོད་མ་ག་ས་ཤོག་གུ་སྒང་ལ་བསྟན་པ་ན་ཁྲིམས་འགལ་ཆགས་འགྲོ་གི་སོང་ཙང་ཤོག་གུ་སྒང་ལ་བསྟན་མེད། ད་དྲ་སྒང་ལ་འགྲོ་གི་འདུག་ད་ཚང་མ། སྡུག་ཤོས་དེ་ཆོལ་ཁ་རེད། ཆོལ་ཁ་དེ་དཀའ་ངལ་ཆེ་ཤོས་རེད་ང་ཚོའི་སྤྱི་ཚོགས་ནང་ལ་ར། ཆོལ་ཁ་ལབ་ཡ་ད་དེ་སུ་གང་ལ་དག་གི་ཡོད་མ་རེད། ང་ཆོལ་ཁ་ཟེར་དེ་སོ་སོ་སོ་གི་གནད་དོན་བྱས་དངོས་གནས་བྱས་ན། དངོས་གནས་བྱས་ན་ཆོལ་ཁ་ལབ་དེ་སོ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 ་གི་གནད་དོན་གཅིག་རེད། རྒྱལ་ཁབ་ཟེར་ན་ཐུན་མོང་གི་གནད་དོན་གཅིག་རེད། ང་ཚོ་འདི་ཧ་གོ་དགོས་པ་རེད། ད་ཨ་མ་ད། མདོ་སྟོད་ཟེར་ན་མདོ་སྟོད་རེད། མདོ་སྨད་ཟེར་ན་མདོ་སྨད་རེད། དབུས་གཙང་ཟེར་ན་དབུས་གཙང་རེད། ནི་བོད་ཟེར་ན་ང་ཚོ་ཚང་མ་ག་ཅིག་རེད། དགེ་ལུགས་ཟེར་ན་དགེ་ལུགས་པ་རང་རེད། རྙིང་མ་ཟེར་ན་རྙིང་མ་རང་རེད། ཡིན་ན་བོད་ལབ་ན་ང་ཚོ་ཚང་མ་ག་ཅིག་རེད། བོད་མིའི་སྒྲིག་འཛུགས་ལབ་ན་ང་ཚོ་ཚང་མ་ག་ཅིག་རེད། ད་བོད་ཡིག་བོད་སྐད་དེ་ང་ཚོ་ཚང་མ་ག་ཅིག་རེད། ཚང་མ་ག་ཅིག་བྱེད་དགོས། ཚང་མའི་གི་ཐུན་མོང་ང་ཚོ་ཚང་མ་ལ་དག་དེ་ག་རེ་ཟེར་ན་བོད་རྒྱལ་ཁབ་ར་བོད་མིའི་སྒྲིག་འཛུགས་ར་སྤྱི་འཐུས་ལྷན་ཚོགས་ར་དེ་ང་ཚོ་ཡག་པོ་སྲུང་སྐྱོབ་བྱེད་དགོས་མ་གཏོགས་ད་དེ་ལ་དེ་ཕར་བཞག་བྱས་ནས་ཅིག་སོ་སོ་སོ་ཆོལ་ཁ་འདྲ་བོ་དང་སོ་སོ་སོ་ཡི་ཆོས་བརྒྱུད་དང་ཆོས་བརྒྱུད་དེ་དེང་སང་རྙོག་དྲ་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། ད་སོ་སོ་དེ་ནས་ད་འདི་མར་མར་འགྲོ་ནས་ལུང་པ་ལུང་ཚན་འདྲ་བོ་དུམ་བུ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 ་མང་པོ་ཞིག་བཏང་བྱས་ནས་དཀའ་ངལ་ཆེན་པོ་ཞིག་ང་ཚོ་དེ་ང་ཚོ་ནོར་བསྡད་ཀྱི་འདུག་སོང་ཙང་ཅིག་གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་དེ་ཕྱག་ལས་ཞེ་དྲག་ཡག་པོ་གནང་གི་འདུག་དེ་ཚོ་སྤྱི་འཐུས་ལྷན་ཚོགས་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་སོ་སོ་འདྲ་བོ་ནས་དོ་སྣང་བྱས་ཏེ་སྤྱི་འཐུས་ལྷན་ཚོགས་ཀྱི་དེ་འདྲ་ངོ་དེབ་ཡིན་པ་ཡིན་ན་ནི་ཊུའི་ཊར་འདི་ཚོ་ནང་དཔེ་མི་སྲིད་པའི་ཚགས་ཚུད་པོ་ཕྱག་ལས་གནང་གི་འདུག་ར། སྤྱི་འཐུས་ལྷན་ཚོགས་ཀྱི་ཊུའི་ཊར་འདི་ཚོ་སུས་ཀྱིས་དེ་བྱེད་ཀྱི་ཡོད་ན་མི་ཤེས། འོ་ན་ཐུགས་རྗེ་ཆེ་ལགས་ཀྱིས་ཁོང་ཚོ་དུས་ཐོག་དུས་ཐོག་དུས་ཐོག་ལ་ལས་ཀ་བྱེད་ཀྱི་འདུག་ཁོང་ཚོ་གིས། ང་ལྟ་དེ་གནས་ཚུལ་ཚོ་བཀོད་དུས་ཐོག་དུས་ཐོག་རྒྱ་གར་གྱི་ཅིག་ཚགས་པར་ནང་ལ་ སྤྱི་འཐུས་ལྷན་ཚོགས་དེ་འདྲ་ཡི་གེ་ག་རེ་ཡོད་པ་ན་ཁོང་ཚོས་ཁ་ཐུག་ཁ་ཐུག་ཅིག་དྲ་ཐོག་ལ་ཁོང་ཚོས་སྟོན་ཐུབ་ཀྱི་འདུག་ར། དེ་ཚོ་ཡག་པོ་རེད་ད། ད་རྩ་བའི་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནས་མང་པོ་བཤད་བྱས་སྤེན་པ་ཚེ་རིང་འདྲ་བོ་ནས་ཡར་རྒྱས་གང་ལ་གང་འཚམ་ཕྱིན་འདུག་ཡར་རྒྱས་ད་ཅིག་ད་ལྟ་ཡིན་ནའི་དཔེར་ན་ད་ཅིག་དཔེར་ན་ང་ཚོ་གསར་ཤོས་ཅིག་དེ་ག་རེ་བྱུང་བ་ན་དཔེར་ན། དང་པོ་ཡར་ལངས་ཚར་སྐབས་སུ་སྲིད་སྐྱོང་གིས་སློབ་ཡོན་སྤྲད་མེད། པེ་ཤ་སྤྲད་མེད་ལ་ད་ང་ཚོས་སྐད་བརྒྱབ་སྟེ་ཡང་རྗེས་ལ་ཁོ་གང་ཅང་མི་འདུག་ཐབས་ཤེས་བྱས་ནས་པེ་ཤ་སྤྲད་དགོས་ཅིག་ཐུག་རེད། ད་ག་ནས་ཚོང་པ་ཚོ་ལ་བུ་ལོན་གཡར་གྱི་མེད་ལབ་ཀྱི་ལབ་ཀྱི་ལ་གཡར་དགོས་ཐུག་རེད། ད་ག་ནས་པེ་ཤ་གྲངས་ཀ་ཉུང་འགྲོ་ཡ་ཐུག་རེད། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། ཨ་མི་རི་ཀ་ལག་རྩེད་སྤོ་ལོ་དེ་ལ་ཐུགས་རྗེ་ཆེ་ཞུ་འདོད་འདོད་ཞུ་ཡས་ཀྱི་འདུན་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ཁོ་རང་ལ། ཡིན་པ་ནི་ཞུ་དགོས་ཐུག་རེད། ད་ག་ན་མ་ད་རྣམ་པ་ཚོ་ལ་ཞུ་དགོས་ཐུག་སོང་ཞུ་ཡས་དེ་ད། ཞུ་ཡས་དེ་ཚོ་ནི་འུ་ཐུག་ནས་ཞུ་རྒྱུ་རེད་མོ། ཁོ་དགའ་ཞིག་སྤྲོ་ཞིག་ངང་ནས་ཞུ་རྒྱུ་མ་ད་མང་ཚོགས་ཀྱི་གནོན་ཤུགས་རང་རེད། ད་ག་ནང་བཞིན་གྱི་ད་ང་ཚོའི་གི་ཁོ་རང་རྗེས་ལུས་ཐེབས་ཀྱི་འདུག་ལབ་ཀྱི་ཡོད་པ་སོང་ད་ཕྱིས་སུ་ད། ཁ་སང་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་རྙིང་པ་ཞིག་གྲོངས་འགྲོ་འདུག་ག་སྲིད་སྐྱོང་བློ་བཟང་སེང་གེ་ད་ལམ་སང་ཁོ་རང་གདུང་སེམས་མཉམ་སྐྱེད་ཞུ། སྤེན་པ་ཚེ་རིང་འདིའི་རྗེས་ལ་ཆུ་ཚོད་15་རྗེས་ལ་སྤེན་པ་ཚེ་རིང་གིས་ད་གདུང་སེམས་མཉམ་སྐྱེད་ཞུ་གི་འདུག་དེ་འདྲ་བྱེད་དུས་ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ཅིག་བཤད་བསྡད་དེ་ཁོ་རང་ནུས་པ་ཅིག་ཐོན་གོ་ད་ནུས་པ་ཅིག་ཐོན། ད་དངོས་སུ་ཁས་ལེན་ཟེར་ཏེ་བྱེད་པོ་ཁག་པོ་རེད་དེ་གང་ལྟར་ནུས་པ་ཅིག་ཐོན་ཁོ་ཚོ་གི་ལས་ཀ་འགུལ་སྐྱོད་འགུལ་ཤུགས་ཅིག་ད་ངོ་ས་ཡོམ་འགྲོ་ཅིང་ས་འགུལ་འགྲོ་ཅིག་ཐེབས་གོ་ད་གང་ལྟར། སོང་ཙང་ང་ཚོའི་འདི་བཤད་བསྡད་དེ་རྣམ་པ་ཚོ་ཁ་ཤས་ཀྱིས་ཆོ་མི་འགྱུར་མཐོང་གོ་རེད། ཆོ་མི་འགྱུར་དེ་འདྲ་མ་རེད། ག་ཟེར་ན། བརྒྱུད་ལམ་དེ་ཡི་བརྒྱུད་ཅིག་མང་པོ་ཅིག་གོ་འགྲོ་གོ་རེད། དེ་ང་ཚོ་བཤད་མཁན་ཚོའི་ངོས་ནས་སོ་སོའི་གདོང་པ་སྟོན་སོ་སོའི་འགན་འཁྱེར་བྱས། སྐད་ཆ་མ་བཤད་སྔོན་ལ་ཞིབ་ཚགས་པོའི་ཐོག་ནས་ངས་ཡིག་ཆ་ཚོ་སྔོག་ལྟ་བྱས་ཡོང་དུས། ཉན་མཁན་ཚོའི་ངོས་ནས་འདི་ལ་གོ་རྒྱུ་ཞིག་འདུག་རྒྱུ་མཚན་ཞིག་འདུག་བསམ་བྱས་ཁོ་ཚོའི་གི་འདི། འབོད་སྒྲ་འདི་ཕར་ཚུར་ཕར་བཀྲམ་གོ་ར། དཔེར་ན་ད་ལྟ་རྣམ་པ་ཚོ་ཟེར་མཁན་ཚོ་འདི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་བྱེད་ར། རྣམ་པ་ཚོ་ད་ལྟ་འདི་ནང་ལ་མི་100་ཙམ་ལྟ་བསྡད་འདུག་ལྟ་ཡོད་རྣམ་པ་ཚང་མས་ཡིན་གཅིག་མིན་གཅིག་ཕར་ཚུར་ཤེར་བྱས་ད་བར་མཆན་བྲིས་ཚོ། ཞེ་པོ་ཅིག་གལ་ཆེན་པོ་རེད། མཆན་བྲིས་འདྲ་བོ་འདྲ་ད་བར་ཅིག་ཡོད་ར། ང་ཚོ་མེ་ཏོག་བཏང་ཡ་ལ་སོགས་པ་འདི་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་མཉམ་ཞུགས་བྱས་ཟེར་ཏེ་མིག་ལྟ་ཙམ་མ་ཡིན་པ་དེའི་སྒང་སོ་སོའི་ལག་པས་བཀོད་བྱས་ཡི་གེ་བྲིས་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་རེད་བསམ་གྱི་ཡོད་ར། འདི་རྣམ་པ་ཚོ་འབད་བརྩོན་གནང་རོགས་གནང་བྱས། འདི་ཞུ་གི་ཡོད་ར། འདི་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་འདི་ཚོ་ཞེ་དྲག་ཡག་པོ་གནང་གི་འདུག་ཨ་ནི་གཅིག་ནི་ད་དེ་རིང་ད་ལྟ་ཀྲོ་རོན་ཀྲོ་ལ་ཡ། ཨ་ནི་ཁམས་བྲག་འགོ་ནང་ལ་ད་སྟོན་པའི་སྐུ་བརྙན་རྩ་ཆེན་པོ་ཞེ་པོ་ཅིག་རྒྱ་ནག་གིས་གཏོར་བཤིག་བཏང་བ་འདི་ལ་ཁམས་ད་ལྟ་ཀྲོ་རོན་ཀྲོ་ནང་ཚོགས་པ་ཆེན་མོ་ལྔ། རང་བཙན་སློབ་ཕྲུག་ཚོགས་པ་བྱས། ཆུ་བཞི་སྒང་དྲུག་བྱས། བོད་རིགས་སྤྱི་མཐུན་ཚོགས་པ་བྱས། བུད་མེད་ལྷན་ཚོགས་ཡིན་ཟེར། བུད་མེད་ལྷན་ཚོགས་བྱས། ཨ་ནི་གཅིག་གཞོན་ནུ་ལྷན་ཚོགས། ཁོང་ཚོ་གི་ཚོགས་པ་ལྔ་གིས་སྐད་འབོད་ཀྱི་ལས་འགུལ་ཅིག་གོ་སྒྲིག་གནང་བཞག་དེ་གའི་དེ་ལ་དེ་རིང་གི་མི་ཚོ་གང་ལ་གང་འཚམ་མཉམ་ཞུགས་བྱས་བྱས་ད། ཀྲོ་རོན་ཀྲོ་འགྲོ་བ་ནས་གནམ་གཤིས་དཔེ་མི་སྲིད་གྲང་མོ་རེད། ང་ཚོ་ས་གནས་ཁོང་ཚོ་གནམ་གཤིས་ཚོ་ང་ཚོ་ད་དེ་ལས་གྲང་གི་རེད། ང་ཚོ་ཡིན་ད་མའི་ནས་30 40་དེ་རེད། ཁོང་ཚོ་ད་20་ཙམ་ཡིན་ས་དཔེ་གྲང་རྒྱ་གྲང་མོ་ཞིག་རེད། དེ་འདྲའི་ནང་ལ་ཡིན་པ་ཡིན་ན་ཁོང་ཚོས་ཕར་ལས་འགུལ་སྤེལ་བྱས་ཞེ་དྲག་གི་ཚགས་ཚུད་པོ་ཅིག་གནང་བཞག་ར། དེ་ཚོ་ཡང་རྣམ་པ་ཚོ་ཡིས་མཁྱེན་དགོས་ཡ་གལ་ཆེན་པོ། ད་ག་ནང་བཞིན་ལྡི་ལི་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་དང་སྐོར་སྐྱོད་ཀྱི་བྷའིག་རེ་ལི་དེ་ཡིན་པ་ཡིན་ན་རྒྱ་གར་ནང་ལ་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཤག་ར། དེ་རིང་རྒྱ་གར་གྱི་ད་ཨག་ར་ད་ཞིག་མ་ལ་ར། ཨག་ར་དེ་བ་ལས་ཨག་ར་ནང་བོད་པ་སུ་ཊར་བཙོང་མཁན་ཚོ་ཡི་དངོས་གནས་ཕེབས་སྐྱེལ་ཅིག་ཕེབས་བསུ་ཕེབས་སྐྱེལ་ཞུ་ཡས་དང་ཕེབས་བསུ་ཞུ་ཡས་དང་ཕེབས་སྐྱེལ་ཞུ་ཡས་ས་གནས་གསར་འགོད་པ་ལ་གསར་འགོད་གསལ་བསྒྲགས་གནང་ཡས་དེ་ཚོ། ཁ་སང་དེ་སྔོན་ལ་ར་ཇི་སི་ཐན་གྱི་ཇོད་པུར་དེ་བ་ལ་ཕེབས་ཤག་དེ་བ་ལ་བོད་པ་མང་པོས་ཚོང་རྒྱག་གོ་ར། དེ་སྔོན་ལ་ན་གུ་ཇུ་རཱཏ་གི་ཨམ་དཱ་བཱད་ལ་བོད་པ་མང་པོ་ཚོང་ཕ་གིར་ཚང་མ་གི་ད་གང་ལྟར་གང་ཡོང་ཅི་ཡོང་བྱས་བྱས་ཅིག་ང་ཚོ་ཅིག་གཞོན་ནུ་ལྷན་ཚོགས་རང་བཙན་རེད་ལབ་ནས་བཞག་བཞག་པ་མ་ཡིན་པ། ཅིག་སོ་སོ་དབུ་མའི་ལམ་འགྲོ་གི་ཡོད་ན་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ལས་འགུལ་སླེབས་དུས་སྐབས་ལ་མི་ཚང་མས་ཀྱི་ཡང་ཅིག་ཐུན་མོང་གི་རོགས་པ་བྱས་བྱས་གང་ལྟར་དཔེ་མི་སྲིད་པའི་ཡག་པོ་གནང་བཞག་འདི་ཚོ་ཐུགས་རྗེ་ཆེ་ཅེས་ངས་བརྒྱུད་ལམ་དེའི་བརྒྱུད་ནས་ཞུ་གི་ཡིན། ད་ག་ནང་བཞིན་ད་སང་ཉིན་ཏ་རིག་3། ཚེས་པ་3། གནངས་ཉིན་ང་ཚེས་པ་4། ཚེས་པ་4འི་ཉིན་མོ་དེ་ལ་ཡང་ད་ལྟ་Global Action Day ལབ་ན་གང་ལྟར་རྒྱལ་སྤྱིའི་ནང་ལ་བོད་དོན་གྱི་ཐོག་ལ་ཡང་ལས་འགུལ་གྱི་ཉིན་མོ་ངོ་བོ་སྲུང་བརྩི་བྱས་བྱས་ད་གང་ལྟར་འཛམ་བུ་གླིང་གི་ས་ཕྱོགས་ག་བ་གང་ས་ལ་དེ་ཉིན་མོ་སྐད་འབོད་ལས་འགུལ་ཡོད་ས་རེད། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་ཐུབ་པ་གནང་རོགས་གནང་། ང་རང་ཡིན་ན་ང་རང་ས་གནས་ལ་འགྲོ་ཡས་ཡིན་རོགས། ང་ཚོ་ས་གནས་ད་དཔེ་མི་སྲིད་གྲང་མོ་དེང་སང་མའི་ནས་30 40་དང་འགྲོ་དགོས། ད་ཡིན་པ་ཡིན་འདི་ཉིན་མོ་འགྲོ་དགོས་བསམ་བསྡད་ཡོད་རོགས། རྣམ་པ་ཚོ་ཡིན་ན་ནིའུ་ཡོག་ཡིན་ན་ཀྲོ་རོན་ཀྲོ་ཡིན་ན་ད་ས་ཆ་ག་བ་བཞུགས་ཀྱི་ཡོད་པ་ཡིན་ན་ཡུ་རོབ་ག་བ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་ཐུབ་ཡས་གནང་ཡས་ཐོག་ལ་འབད་བརྩོན་གནང་ཡས། ད་ལྟ་གནང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཅིག་ད་སོ་སོ་འགྲོ་ཐུབ་མ་སོང་བསམ་པའི་ཡང་བློ་ཕམ་ཅན་ཅིག་བྱུང་དགོས་ཀྱི་ཡོད་ར། དེ་མ་ཡིན་པ་དེ་ནི་ང་འགྲོ་མེད་ཧ་ལ་ག་རེ་ག་རེ་བྱེད་ཤེས་ཡ་དེ་ཚོ་མ་ཡིན་པ་ཅིག་འགྲོ་མ་ཐུབ་པ་ཡིན་ན་ཡ་ད་ང་འགྲོ་ཐུབ་མ་སོང་། 2022་ལོ་ལ་ངེད་ཀྱི་འཐབ་རྩོད་ཀྱི་དོན་དག་ལ་ལས་འགུལ་དང་ཤོས་དེ་ཆགས་ཀྱི་ཡོད། ད་དང་ཤོས་དེ་ལ་ང་འགྲོ་ཐུབ་མ་སོང་བསམ་བྱས་སོ་སོ་ལ་ཡང་གནོང་འགྱོད་འགྲོ་ཏོག་ཙམ་དགོས་ཀྱི་ཡོད་རེད། དཔེར་ན་ད་དཔེར་ན་དེ་རིང་ཀྲོ་རོན་ཀྲོ་ལ་ལས་འགུལ་སྤེལ་རེད། ཀྲོ་རོན་དེ་རིང་ལས་འགུལ་འགྲོ་ནས་ལོ་2022་སྐད་འབོད་དང་ཤོས་དེ་ཕལ་ཆེར་ཆགས་ཀྱི་ཡོད་རེད། ད་སོང་ཙང་སྐད་འབོད་དང་ཤོས་དེ་ཆགས་ཀྱི་ཡོད་པ་སོང་འགྲོ་ཐུབ་མཁན་ཚོ་ཡིན་ན་སོ་སོ་སེམས་པ་ནང་ད་ངས་2022་ཀྱི་སྐད་འབོད་དང་ཤོས་དེ་ང་འགྲོ་ཐུབ་སོང་ཟེར་ཅེས་སོ་སོའི་གི་ལོ་མི་ཚེ་ཅིག་ཟིན་ཐོ་ནང་བརྗེད་ཐོ་འདྲ་བོ་ནང་བྲིས་ཐུབ་པ་ཡིན་ན་འདི་ཡག་པོ་རེད། འགྲོ་མ་ཐུབ་མཁན་ཚོ་ཡིན་པ་ན་ད་ང་སྐད་འབོད་དང་ཤོས་དེ་ལ་ང་འགྲོ་ཐུབ་མ་ད་སང་ཉིན་ད་ང་འགྲོ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ཡང་དེ་རིང་འགྲོ་མ་ཐུབ་པ་དེ་བས་བློ་ཕམ་ཅིག་དང་སང་ཉིན་འགྲོ་གི་ཡིན་བསམ་པའི་འདུན་པ་ཅིག་བཅངས་ཐུབ་པ་ཡིན་ན་དེ་ཡག་པོ་རེད། རེད་བ། དེ་ག་ནང་བཞིན་གྱི་ད་ང་ཚོ་ཚང་མ་རེད། ད་ཅིག་ང་ཚོ་ལོ་གསར་པའི་ནང་ལ་ཁ་ལག་འདྲ་མི་འདྲ་ཅིག་ཁ་ལག་ཟ་ཡ་ཉུང་བཏང་ཡ། དུག་ལོག་གསར་པ་གྱོན་ཡ་དེ་འདྲའི་འཆར་གཞི་ག་རེ་ཡོད་ན་མེད་ན་མི་ཤེས། དེ་ཚོ་ཚང་མ་སོ་སོ་སྒེར་གྱི་དོན་དག་རེད། ཡིན་པ་ཡིན་ནའི་ང་ཚོ་ཐུན་མོང་གི་བསམ་བློ་ག་རེ་བཏང་དགོས་འདུག་ན། ང་ཚོ་2022ནང་ལ་རྩ་དོན་ཐོག་ལ་ང་ཚོ་ལོ་སྔོན་མ་ང་ཚོ་སྐད་འབོད་ཐེངས་མ་10འགྲོ་བ་ཡིན། ད་ལོ་ང་ཚོ་སྐད་འབོད་ཐེངས་མ་11འགྲོ་ཐུབ་པ་བྱེད་ཀྱི་ཟེར་ཞིག་ཡོད་རེད་བ། ཐེངས་མ་11འགྲོ་ཐུབ་ཀྱི་འདུག་ཟེར། ད་ནི་ཅིག་ལོ་སྔོན་མ་ཞིག་ཞལ་འདེབས་འདི་ག་སྐྱེལ། ད་ལོ་ང་དེ་ལས་མང་ང་ཏོག་ཙམ་ཞལ་འདེབས་རྒྱག་གི་ཡིན་ད་ཟེར། ཞལ་འདེབས་ཀྱི་པེ་ཤག་ཚོ་སྐད་འབོད་ཀྱི་དོན་ཅིག་འཐབ་རྩོད་ཡང་ཞལ་འདེབས་འདི་ག་རྒྱག་གི་ཡིན་ད་ཟེར། ཉམ་ཆུང་རོགས་རམ་གྱི་ཐོག་ལ་ཞལ་འདེབས་འདི་ག་རྒྱག་གི་ཡིན་ད་ཟེར། ད་བུ་ཕྲུག་གི་སློབ་ཡོན་གྱི་ཐོག་ལ་ཡང་ད་ལོ་ང་རོགས་རམ་འདི་ག་རྒྱག་གི་ཡིན་ད་ཟེར། སོ་སོ་ནང་ཁ་ལག་ཟ་ཡ་ད་ང་ཚོ་འགྲོ་འགྲོ་བ་རེད་ཟེར་སེམས་ཁྲལ་བྱེད་དགོས་མ་རེད། ནང་ཁ་ལག་ཟ་ཡ་ལ་ཅིག་པེ་ཤག་བཏང་ཡས་དང་སོ་སོ་དུག་ལོག་ཉོ་ཡས་དང་ཁ་པར་ཉོ་ཡས་དེ་ཚོ་ང་ཚོ་ནམ་རྒྱུན་རྟག་པར་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་འཆར་གཞི་གསར་པ་གསར་པ་གང་བཟོ་ཡས་གང་ཡོད་མ་རེད། ད་ཡིན་ན་ང་ཚོ་འཐབ་རྩོད་པ་ཞིག་ཡིན་དུས་ཡིན་ནའི་ལོ་གསར་པ་ནང་ལ་འཐབ་རྩོད་སྒང་ལ་ང་དངུལ་འདི་ག་བཏང་གི་ཡིན། འཐབ་རྩོད་སྒང་ལ་ང་དུས་ཚོད་འདི་ག་བཏང་གི་ཡིན་བསམ་པའི་བསམ་བློ་འདྲ་བོ་དེ་འདྲ་ཡོད་ན་དེ་ཡག་པོ་རེད་བ། ག་ཟེར་ན་ཞི་ཅིན་ཕིང་གི་ཕར་ཕྱོགས་ལྡོག་ཕྱོགས་ནས་རྒྱ་ནག་ཞི་ཅིན་ཕིང་གི་ཕར་ནས་ཚུར་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ལོ་གསར་པ་དེའི་ནང་ལོགས་ང་ཚོ་དགུན་ཁ་ཨོ་ལིམ་པིག་དེ་ཚགས་ཚུད་པོ་ཡོང་ཐུབ་པ་བྱས་བྱས་འཛམ་བུ་གླིང་ནང་ལ་རྒྱ་མིའི་གི་གཟུགས་བརྙན་དེ་སྔར་ལས་ཡག་བཏང་གི་ཡིན་ཟེར་འཆར་གཞི་ཞིག་སྒྲིག་དགོས་རེད། ད་ག་ནང་བཞིན་རྒྱ་མིའི་གི་ཕོ་གསར་མོ་གསར་ཚོ་ལ་གང་མང་མང་ཞིག་ལོ་གསར་པ་ནང་ལ་གང་མང་མང་ཞིག་དམག་མི་ལ་འཛུལ་རོགས་བྱེད་ཟེར་འབོད་སྐུལ་ཞུ་དགོས་རེད། ད་ག་ནང་བཞིན་ཁོ་རང་གི་ལོ་གསར་པ་ནང་ལ་རྒྱ་ནག་གི་བརྟན་ལྷིང་དང་གཅིག་སྒྲིལ་ཚོ་སྔར་ལས་ཡག་བཟོ་གི་ཡིན། དེ་ལ་ག་རེ་ལབ་པ་ལབ་ན། བོད་པ་དང་ཐེ་ཝན་དེ་ད་ཅིག་ང་ཚོ་གི་རང་དབང་འཐབ་རྩོད་རྩོད་ཡས་དེ་ད་སྔར་ལས་དམ་རུ་བཏང་གི་ཡིན་ཟེར་ཁོས་འདི་ལབ་ཀྱི་ཡོད་རེད། ད་ལབ་ཡ་འགྲོ། དེ་འདྲ་ཡིན་དུས་ང་ཚོས་ཡང་ཚུར་ཕྱོགས་ནས་ཡང་བསམ་བློ་དེ་འདྲ་ཞིག་བཏང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཕ་མ་ཚོ་ཡིན་པ་ནི་ད་ལོ་ངའི་སྤུ་གུ་འདི་ལ་ཡང་ཅིག་སྤུ་གུ་འདི་སྐད་འབོད་ལ་ཚར་ཁ་ཤས་ཤིག་ཁྲིད་ཐུབ་པ་བྱེད་ཀྱི་ཡིན། ད་ཕ་མ་ངོ་སྤུ་གུ་སྐད་འབོད་ཁྲིད་ཀྱི་ཡོད་མང་པོ་ཅིག་ཁག་ཡོད་མ་རེད། ད་ལོ་ངས་ཁྲིད་ཐུབ་པ་བྱེད་ཀྱི་ཡིན་ད་བསམ་ཡས་ད་ལོ་ཡང་ཅིག་ང་ཚོ་བོད་པའི་གི་ནང་ཆོས་ངོ་སྤྲོད་ཀྱི་དེ་འདྲའི་མཛད་སྒོ་དེ་འདྲ་ལ་ཐེངས་མ་དེ་ཁྲིད་ཐུབ་པ་བྱེད་ཀྱི་ཡིན་ད་ཟེར། སྐད་འབོད་ལ་ཁྲིད་ཐུབ་པ་བྱེད་ཀྱི་ཡིན་ད་ཟེར། ད་ལོ་ངའི་སྤུ་གུ་འདི་ལ་མི་རིགས་ཀྱི་དོན་དག་ལ་འཐབ་རྩོད་ཀྱི་སློབ་གསོ་ཅིག་རྒྱབ་ཐུབ་པ་བྱེད་ཀྱི་ཡིན་ད་བསམ་ཡས་དེ་འདྲའི་གི་ཡང་ང་ཚོ་བསམ་བློ་དེ་འདྲ་བཏང་ཐུབ་པ་ཡིན་པ་ཡིན་ན་ལོ་གསར་པ་ནང་ལོགས་ཨ་ནི་ཚང་མ་ཡག་པོ་འདྲ་བོ་ཅིག་ཡོང་གི་རེད་འདྲ་བོ་ཅིག་ད་ང་རང་གིས་དེ་གའི་བསམ་གྱི་ཡོད་རེད། ད་གང་ལྟར་མ་ལྟར་རོ། ཨ་ནི་ཅིག་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་རིམ་པས་རིམ་པས་ང་ཚོ་ད་ག་ནང་བཞིན་ང་ཚོ་ཅིག་ལོ་གཅིག་ནང་ལོགས་ལ་ད་དཔེར་ན་སྤྱི་ཟླ་སྤེན་པ་ཚེ་རིང་འདྲ་བོ་ནི་སྤྱི་ཟླ་5པ་གི་ཕྱི་ཚེས་23ནས་24དེ་བ་ཅིག་ནས་ད་རྡ་རམ་ས་ལ་རྐུབ་བཀྱག་ག་སླེབས་པ་རེད། ད་དེ་འདྲ་སྤྱི་ཟླ་དང་པོ་སླེབས་ས་ད་དེ་ནས་མར་ཟླ་བ་ག་ཚོད་ཟླ་བ་དྲུག་བདུན་ཕྱིན་ཟིན་པ་རེད། ད་ཟླ་བ་དྲུག་བདུན་ལ་ང་ཚོར་ག་རེ་བསྟན་འདུག་དེ་བསམ་བློ་བཏང་དང་ང་ཚོ་བསམ་བློ་བཏང་ཉི་མ་ག་ཚོད་འགྲོ་ཡོད་རེད། ད་གལ་བསྟན་ས་གལ་མི་འདུག་བ། སྤེན་པ་ཚེ་རིང་ད་ལྟ་འདི་བྱེད་ཤག་ལས། ད་རྣམ་པ་ཚོ་ལ་བསྟན་ཡོད་ན་བསྟན་དང་ར། ག་རེ་བྱེད་ཡོད་ད། ག་རེ་བྱེད་ཤག་ཡོད་ད། ཡར་ལ་བཙུགས་གི་རེད། ད་ཀོ་རོ་ན་ལ་ཡར་ལ་བཙུགས་གི་རེད་བ། རེད་བ། ད་རྒྱལ་སྤྱིའི་ནང་ལ་ད་ཟླ་བ་ལྔ་དྲུག་རིང་ལ་ད་རྒྱལ་སྤྱིའི་ནང་ལ་བོད་དོན་བརླག་འགྲོ་གི་འདུག་རྣམ་པ་ཚོ་ཟེར་གྱི་ཡོད་རེད། རྒྱལ་སྤྱིའི་ནང་ལ་བོད་དོན་ཡལ་འགྲོ་བའི་དུས་ཚོད་ཆགས་བསྡད་ཀྱི་འདུག་བ། ང་ཚོ་སྤྱི་ཟླ་3པའི་འགོ་ནས་བཟུང་ད་ལྟ་བར་དུ་ད་སྡུག་རུས་ཉིན་མཚན་ང་ཚོ་སྤྱི་ཚོགས་ནང་ལ་བྱུང་སོང་། ད་བཀྲ་མ་ཤིས་པ། འགོ་ནས་དེ་ག་རེ་དེ། དེ་ཁྲིམས་གཞི་རྫུན་མ་གསུམ་གྱི་རྙོག་དྲ་འགོ་བཙུགས་ས་དེ་བྱ་ཟེར་དེ་སུ་མོ་ཊོ་འགོ་བཙུགས་ནས་ནི་མ་སུ་མོ་ཊོ་ནས་ཅིག་འགོ་བཙུགས་ཤག་དེ་ད་བེད་ཁོ་རང་། ད་སུ་མོ་ཊོ་འགོ་བཙུགས་ད་ལྟ་བར་དུ་བེད་རྙོག་དྲ་རྫུན་མ་ཡོད་འགྲོ་བསྡད་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ད་དེའི་རྐྱེན་བྱས་བྱས་ང་ཚོ་བོད་དོན་རྒྱལ་སྤྱི་ལ་ག་ཚོད་བརླག་གི་འདུག་ང་ཚོ་ཉམས་ཆག་ག་ཚོད་འགྲོ་གི་འདུག་ར། ད་དེ་ཚོ་ཚང་མ་འགྲོ་བཞིན་པའི་སྐབས་སུ། ད་འདི་ལ་འགྲོ་བ་འདི་ལ་ངོས་ལེན་བྱས་ཚབ་ལ་ད་ཡང་འདི་བར་ལ་ཇ་མ་བྲོ་བ་སྒོ་ང་ལེན་གྱི་ཟེར་ཅིག་གསར་པ་ཅིག་སླེབས་བྱས་ད། ཇ་མ་བྲོ་བ་སྒོ་ང་ལེན་གྱི་ལ་སྐད་ཆ་ཞིག་གསར་པ་ཁྱེར་བྱས་ད་ཡང་ང་ཚོ་སྤྱི་ཚོགས་དེང་སང་རྙོག་དྲ་ག་ཚོད་འདུག་སྐད་ཆ་ག་ཚོད་བཟོས་བྱས་ད། ད་ང་ཚོས་ཇ་མ་བྲོ་བ་སྒོ་ང་ལེན་གྱི་ལེན་ཨ་ཐུབ་མ་ཐུབ་མི་ཤེས་ནས་རྒྱ་ནག་གིས་ཇ་མ་བྲོ་བ་སྒོ་ང་ལེན་གྱི་འདུག་དྲང་པོ་བཤད་ན། ང་ཚོ་ཧ་གོ་ལ་མ་གོ་ལ་བོད་ནང་འདྲ་མི་འདྲ་གཏོར་ཡོང་གི་འདུག་ད་སྟོན་པའི་སྐུ་བརྙན་རྩ་ཆེན་པོ་དེ་འདྲ་རྒྱ་ནག་གཏོར་སྐོར་ད་དེ་ཚོ་ད་འཛམ་བུ་གླིང་དེ་འདྲ་ལ་གོ་ཡ་ཡོད་རེད་དེ། མིན་ན་ཁ་ཆེ་གི་ད་ཁ་ཆེ་ལ་བྱས་ན་སྟོན་པ་ལབ་ཡ་དེ་འདྲ་ཡོད་ཁོ་ར་མ་བྱས་ན་ཁ་ཆེ་གི་ད་འདི་མས་ཇིད་ཡོད་ར་ལྷ་ཁང་། ལྷ་ཁང་ཟེར་ན་ཕྱག་འཚལ་ཁང་། དེ་འདྲ་ཅིག་གཏོར་ད་ཕོ་ཁྱོ་ག་ཡིན་ངས་ལྟ་འོ་ད་ཞོ་རིན་པོ། གཏོར་ཐུབ་ཀྱི་ཡོད་མ་རེད། ད་ག་ནང་ཧིན་དུ་གི་ལྷ་ཁང་ཅིག་གཏོར་ད་རྙོག་དྲ་ག་ཚོད་ལྷག་གི་རེད་འཛམ་བུ་གླིང་ནང་ལོགས་ལ། ད་ག་ནང་ཡེ་ཤུ་ཅིག་གཏོར་ད་ག་ཚོད་རྙོག་དྲ་ལྷག་གི་ད་ང་ཚོ་ནང་པ་རེད་འདུག་ད་ག་དུས་ཡིན་ན་ཡང་གྱོང་ཁྱེར་དེ་ཡིན་ཅིག་ཉི་མ་ཨབ་གྷ་ནི་སི་ཐན་ལ་ནང་པའི་གི་སྟོན་པ་རྩ་ཆེན་པོ་ཞེ་པོ་ཅིག་སྐུ་གཏོར་ཏཱ་ལི་བན་གྱིས། དེ་དུས་ཏཱ་ལི་བན་ད་ཏཱ་ལི་བན་ནི་ཚོའི་ག་ག་རེད། ཁོ་རང་འཇིགས་སྐུལ་རིང་ལུགས་པ་རེད། ཁོ་སུ་གང་བརྩི་གི་ཡོད་མ་རེད། གཏོར་རེད་ད། ད་རྒྱ་ནག་གི་སྟོན་པའི་སྐུ་གཏོར་གི་འདུག་ད་ང་ཚོ་གལ་ཆེ་མི་འདུག་བ་ང་ཚོ་ལ་ད། ང་ཚོ་ཙམ་མ་ད་ང་ཚོ་གི་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ལབ་མཁན་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་སུ་སྐད་རྒྱག་གི་ད། ད་ང་ཚོ་དཔེ་མི་སྲིད་པའི་གི་གནས་སྟངས་སྐྱོ་བོ་རེད་དོ། ད་ང་ཚོ་དྲང་པོ་བཤད་ན། ད་དེ་ལ་ང་ཚོ་ཞེ་པོ་ཞེ་པོ་གལ་ཆེ་ཐུབ་ཀྱི་མི་འདུག་བ། དངོས་གནས་ཟེར་ན་ད་རྡ་རམ་ས་ལ་ལ་ཆོས་རིག་ལས་ཁུངས་ལས་ཡོད་ར། ང་ཚོ་ཆོས་རིག་ལས་ཁུངས་ཟེར་གྱི། འཕྲོད་བསྟེན་ལས་ཁུངས། ཆོས་རིག་ལས་ཁུངས། བདེ་སྲུང་ལས་ཁུངས་ཡོད་ར། ཆོས་རིག་ལས་ཁུངས་འབྲེལ་བ་ཆགས་ཏེ་ཆོས་རིག་ལས་ཁུངས་ནས་དངོས་གནས་ང་ཚོ་སྙན་ཞུ་རྒྱག་དགོས་ར། ཕོ་ཁྱོ་ག་ཡིན་ན་དངོས་གནས་ད་ཆོས་རིག་ལས་ཁུངས་དངོས་གནས་སྤེན་པ་ཚེ་རིང་ཁོ་རང་གིས་ད་འདི་ག་སེ་འགན་འཁྱེར་གྱི་ཡོད་ན། བོད་པའི་ཆོས་དང་རིག་གཞུང་ལ་འགན་འཁྱེར་གྱི་ཡོད་ན་ཆོས་རིག་ལས་ཁུངས་ནས་སྙན་ཞུ་རྒྱག་དགོས་དེ་ཚོ། སྙན་ཞུ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱབ་དགོས་བྱུང་ན་ག་པར་རྒྱབ་དགོས་བྱུང་ན་སྙན་ཞུ་རྒྱབ་དགོས། སྙན་ཞུ་རྒྱབ་པ་ག་རེ་ཧང་སང་སྙན་ཞུ་རྒྱབ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་བཞག་དགོས་བྱུང་ག་རེ་བཞག་ནས་བཞག་བྱས་པས་ཁོ་རང་ར། ང་ཚོའི་ནང་ལོགས་ལ་བྱ་མ་བྲོ་བ་སྒོ་ང་ལེན་གྱི་རེད། ང་རྒན་མོ་ལ་ཞུ་གི་འདུག་སྒོ་ང་ག་འདྲ་ཞིག་ལེན་གྱི། འདི་བཤད་མཁན་ཁོ་རང་གདོང་པ་སྒོ་ང་འདྲ་བོ་ཞིག་འདུག་དྲང་པོ་ཞུས་ན། ག་འདྲ་སྒོ་ང་ལེན་གྱི་ལབ་པ་རེད། སྒོ་ང་རང་སྒོ་ང་ལེན་ཕར་སྒོ་ང་རེད་འདུག་ཨ་ནི་ད། སྤེན་པ་ཚེ་རིང་སྤྱི་ཟླ་ལྔ་པར་ཡག་ག་སླེབས་རེད། ད་སྒོ་ང་རང་རེད་འདུག་ག་རེ་བྱེད་ཤེས་རེད། ད་སྒོ་ང་ཀླད་ཀོར་རང་རེད་འདུག་ཨ་ནི། ན་རྒྱལ་སྤྱིའི་སྒང་ལ་བལྟས་མི་འདུག་གཞིས་ཆགས་ཡར་རྒྱས་བཏང་བ་བལྟས་མི་འདུག་རྡ་རམ་ས་ལ་ཚགས་ཚུད་པ་བཏང་ཡ་བལྟས་མི་འདུག་ཁྲ་མ་འགྲིག་པ་ཤེས་ཤེས་རེད་འདུག་ད། རྒྱ་མི་ཡན་མ་འདྲ་མི་འདྲ་ལབ་ཡིན་སུས་ལན་རྒྱག་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ལན་རྒྱག་འགྲོ་འདུག་ད་ད་སང་ཉིན་ཁ་སང་དུ་ངས་རྣམ་པ་ཚོ་དེ་དཔང་རྟགས་དེ་ཚོ་བསྟན་ཡོད་ད་ར་ཁྱེད་རང་ཚོ། ད་དུང་བྱ་མ་བྲོ་བ་སྒོ་ང་ལེན་གྱིན་ལབ་ཀྱི་འདུག་ག་རེ་བྱ་མ་བྲོ་བ་སྒོ་ང་ལེན་ཡ་ད། ད་ལྟ་བྱ་མ་བྲོ་བ་སྒོ་ང་ལེན་གྱིན་ལབ་ཡ་མི་ཁོ་རང་ཅིག་བཟོ་ལྟ་ཅིག་ལྟ་ད། ཁོ་རང་གི་ལོ་རྒྱུས་ཅིག་ལྟ་ད། ཁྱེད་རང་ཚོ་ཁོ་རང་མགོ་མཇུག་བར་གསུམ་དུ་སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་དྲིན་ཁོ་ན་ཆེ། བཀའ་དྲིན་ཁོ་ན་ཡ་ཚུད་རྒྱུ་རེད་དོ། ད་ལྟ་ཁོ་རང་འབུམ་རམས་པ་ལག་ཁྱེར་རག་ཡ་དེ་ཚོ། ཐོག་མ་ཁོ་རང་རྡ་རམ་ས་ལ་ལས་ཀ་བྱེད་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་གི་ཧ་ཝ་ལ་ཁོ་རང་སྐད་བཏང་རྒྱུ་རེད་ད། སྐད་བཤད་ག་སྐད་བཏང་། རྗེས་མ་ཁོ་རང་ཨ་མི་རི་ཀའི་མཐོ་སློབ་ཅིག་ལ་འཛུལ་བའི་སྐབས་སུ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོ་རང་ལ་རྒྱབ་གཉེར་ཡི་གེ་བྲིས་ནས་ཡར་ཚུད་བྱས་པ། རྗེས་མ་ཁོ་རང་བོ་སི་ཊོན་ལ་ག་རེ་ལག་ཁྱེར་ལེན་པའི་སྐབས་སུ་ཡང་སྲིད་སྐྱོང་བློ་བཟང་སེང་གེ་གིས་རོགས་པ་བྱས་པ། དེ་འདྲའི་རེད་དོ། ཁོ་རང་ཡིན་ཆ་ཞོག་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལུང་པ་ཆོལ་ཁ་ཨ་མདོ་ཡིན་མིན་ཡིན་ཁོ་རང་ཨ་མདོ་ཅི་དང་ཡིན་མིན་མ་ལྟོས་པར་རོགས་པ་བྱས་བཞིན་ཡོད་ཀྱི་རེད་དོ། ད་དེ་རིང་ཁོ་རང་ཡ་གི་སླེབས་དུས་སྐབས་ལ་ད་ཡང་ཅིག་བྱ་མ་བྲོ་བ་སྒོ་ང་ཡང་ཅིག་ཏོ་ཏོ་ལ་ཆེ་དེ་ད་ག་རེ་བྱ་མ་བྲོ་བ་སྒོ་ང་ལེན་ཤེས། སྒོ་ང་རང་ལེན་ས་རེད། སྒོ་ང་ལེན་དགོས་ཡ་མི་འདུག་སྒོ་ང་རང་རེད་དོ། ཨ་ནི་ལས་ཀ་ཚང་མ་སྒོ་ང་རང་རེད་དོ། ཨ་ནི། ཧོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་དངོས་གནས་བྱ་མ་བྲོ་བ་སྒོ་ང་ལེན་གྱི་ཡོད་ན། སྒོ་ང་ལེན་ག་རེ་བྱེད་བྱེད་ད་ལས་ཀ་ཅིག་བྱེད་དགོས་ར། བྱེད་ཤེས་མཁན་མི་འདུག་བ་ད། མཐོང་མཐོང་རེད། ང་ཚོ་ཡར་སླེབས་པ་ནི་ད་ངས་སྤེན་པ་ཚེ་རིང་ཡར་ག་སླེབས་ད་ལྟ་བར་དུ་རྙོག་དྲ་འདི་ག་དེ་བཤད་དེ་ན་ཚོ་ཆུ་ཚོད་མང་པོ་འགོར་གྱི་རེད། རྣམ་པ་ཚོ་ད་ཆོ་མི་འདུག་བཤད་ནི་ངས། ཕྱི་ཟླ་ལྔ་པའི་གི་ཕྱི་ཚེས་23ནས་24ཅིག་ལ་སྤེན་པ་ཚེ་རིང་ཡ་གི་རྐུབ་བཀྱག་སླེབས་ད། འོ་དེ་ནས་བཟུང་ད་ལྟ་བར་དུ་ད་ག་རེ་ལེན་སོང་ད། བྱ་མ་བྲོ་བ་སྒོ་ང་ག་རེ་ལེན་བཤད་ཡོད་ད། ག་རེ་ལེན་བཤད་ད། གོ་དེ་བ་ཅིག་གཟིགས་ད། སྲིད་སྐྱོང་གི་ཁ་ས། སྲིད་སྐྱོང་གཟེངས་རྟགས་མིང་བརྗེ་པོ་རྒྱབ་མཁན་ཟེར་རྙོག་དྲ་གཅིག་བསླངས་ཁོ་གི། སྤུ་གུ་ཚོ་ལ་སློབ་ཡོན་སྤྲད་ཀྱི་མེད། སྤྲད་པའི་པེ་ཤག་མི་འདུག་ལབ་ནས་འབུམ་17མ་ཅིག་ལྷག་མི་འདུག་བ། ལྷག་མི་འདུག་ལབ་ནས་རྙོག་དྲ་ག་ཚོད་ཅིག་བྱུང་སོང་། མཁྱེན་གྱི་རེད་བ། ཚོང་པ་ཚོ་ལ་པེ་ཤག་འདང་མི་འདུག་ཚོང་པ་ཚོ་ལ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་པེད་ཁོ་ར་ནི་པེད་ཁོ་ར་ད་ཁ་ར་ཚོང་པ་ཚོ་པེ་ཁྲེབ་རྒྱག་ལངས་ཤག་ལབ་ཡིན་ཅི། བོད་པ་ཚང་མ་ཁྱི་ངོ་ཤོར་ནང་བཞིན་རེད་ཤག་ལབ་ཡ་ལ་སོགས་པ། ས་རཱ་མཐོ་སློབ་ཁ་ལ་ཁོས་ག་རེ་ལབ་རེད། ང་དེ་རིང་ཀླད་པ་ཐང་ཐང་མི་འདུག་སྤུ་གུ་དཔེ་སྐོར་དང་སློབ་སྦྱོང་སྤྲད་དགོས་རེད་ལབ་ཡ་ལ་སོགས་པ་དང་། ཨ་ནི། གཞིས་ཆགས་ཁག་དེ་བ་འགྲོ་བྱས་ནི་ག་རེ་སྟོད་མངའ་རིས་ཚོ་བོད་མ་རེད་ལབ་མ་རེད། ཁམས་ཚོ་བོད་མ་རེད་ལབ་ཡ་ལ་སོགས་པ་དང་། ཡང་སུད་སི་སླེབས་དུས་ཁོ་ངས་སྔོན་མ་བཤད་རྒྱུ་ངས་བཤད་མེད་ལབ་ཡ་ལ་སོགས་པ་དང་། ལ་དྭགས་ལ་རྙོག་དྲ་ག་ཚོད་ལྷག་སོང་། ལ་དྭགས་ལ། ལ་དྭགས་ཡི་ས་གནས་གཞིས་འགོ་དང་མཐུན་མ་མཐུན་རྙོག་དྲ་ག་ཚོད་བྱུང་སོང་ད། ཨ་ནི་ད་དེ་ཚོ་ག་བ་ལ་ཡིན་ད། དེ་ནས་ཅིག་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་མ་ཐུབ་ལ་རྙོག་དྲ་ག་ཚོད་བྱུང་སོང་། ཁོ་རང་གི་ཚིག་གཅིག་བྱེད་ཟེར་ཉན་པ། ཁོ་རང་འདི་བར་ལ་བྱེད་དོ་བྱེད་ཚིག་གཅིག་ཚུར་འདུམ་འགྲིག་བྱེད་འབད་བརྩོན་ཅི་ཟེར། ད་འདི་ག་ལ་ཟེར། ངས་བྱེད་ན་ངས་ཀྱི་ཆ་རྐྱེན་དགོས་ལ་ཟེར། ག་རེ་ཆ་རྐྱེན། ངོ་མི་ཚ་པས་རོ། སོ་སོའི་ལས་འགན་རོ། དེ་འདྲ། སོ་སོའི་ལས་འགན་བྱེད་ཡ་ལ་ཆ་རྐྱེན་ཅིག་བཞག་དགོས། དེ་འདྲ་ཡོད་རེད་ད་མི་དེ་འདྲ། ཨ་ནི་དང་པོ་སླེབས་པ་ཁོ་རང་ནི་ག་ལ་རེད། པེ་ཤག་ཞེ་པོ་ཡོད་རེད་བསམ་གོ་རེད། པེ་ཤག་མི་འདུག་ལབ་རེད་ཁོ་དང་པོ་ཁོ་རང་ནི། ད་བྱ་མ་བྲོ་སྒོ་ང་རང་ལེན་ས་རེད་དེ་འདྲ། ལྡི་ལི་ལ་ག་རེ་ཅིག་ཅིག་ཞེ་པོ་ཐུག་ག་འགྲོ་ཡ། ཞོགས་ཀས་ལྡི་ལི་འགྲོ་དགོང་དག་རྡ་རམ་ས་ལ་ཡར་ལོག་ལ་པར་བསྟན་ཡོད་མ། པར་ལ་མོ་ཊ་ཅིག་ཅིག་ཟུར་ཅིག་ལ་ཁོ་རང་ཟུར་ཅིག་ལ་བཀའ་ཟུར་ཁ་ས་དེ། འབྲོང་ཆུང་དངོས་གྲུབ་ལགས་པར་བྱས་ཡོད། རྒྱ་གར་དཔོན་རིགས་ཐུག་རེད། རྒྱ་གར་དཔོན་རིགས་གོ་བ། འདི་སྔོན་མ་གསར་འགྱུར་ནང་རྒྱལ་བ་རིན་པོ་ཆེ་ཐེངས་མ་གསུམ་མཇལ་ཁ་བཞི་མཇལ་ཁ་གོ་བ་པར་ཅིག་བསྟན་ཡོད་མ་རེད། ཨ་ནི། དེ་མ་ཐེངས་མ་གཅིག་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་དྲུང་ཆེ་བི་ལིན་ཀིན། ལྡི་ལི་ལ་ཕེབས་བྱས་འབྲོང་ཆུང་དངོས་གྲུབ་དང་མཇལ་འཕྲད་ཞུས། གསར་འགྱུར་ནང་ཞུས། འབྲོང་ཆུང་དངོས་གྲུབ་པར་ཅིག་བསྟན་མི་འདུག་པར་ནང་ལ་དགེ་བཤེས་རྡོ་རྗེ་དགྲ་འདུལ་བསྟན་ཡོང་གི་འདུག་ད་རེད་ནི། ད་ད་ལྟའི་བྱ་མ་བྲོ་སྒོ་ང་ལེན་གྱི་ཟེར། ཨ་ནི་ཅི་དེ་རྗེས་ལ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པ་བྱུང་། ད་གང་ལྟར་གོང་ས་ཆེན་པོ་སྐྱབས་མགོན་ཆེན་པོ་མཆོག་བཀའ་ཡིག་ཕེབས་ནས་ཚོགས་ཐུབ་པ་བྱུང་། ད་དེ་དུས་བཀའ་བློན་ག་འདྲས་བསྐོས་ཡོང་འདུག་བཀའ་བློན་བསྐོས་དུས་ག་འདྲས་བྱུང་སོང་། སྒྲོལ་མ་གསུམ་ཐར་བྱུང་བ་རེད་ད། ཐུབ་བསྟན་ལུང་རིགས་ཐར་ཡོད་མ་དེ་གཞན་པ་ཅིག་ཐར་ཡོད་མ། ཨ་ནི་དངོས་གྲུབ་རྡོ་རྗེ་བསྐོས། རྙོག་དྲ་ག་ཚོད་བྱུང་སོང་ད། ཡང་ཡན་ལག་དང་སྤྱི་འཐུས་ཚོགས་གཙོ་ལ་ཡན་ལག་བཙུགས། སྤྱི་འཐུས་ཚོགས་གཙོ་ཡན་ལག་ཅིག་བཙུགས། ད་ལྟ་འདིའི་རྗེས་ལ་ད་དྭགས་པོ་བསོད་ནམས་ནོར་བུ་ལ་ཁ་ལག་ཞིག་བཏང་། འཇོན་མེད་ཁ་ལག་ཞིག་བཏང་། ཁ་ལག་བཏང་ཡ་འདི་ལ་སྤྱི་འཐུས་ཚོགས་གཙོ་ལ་མགོ་སྐོར་ཞིག་བཏང་རོགས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་མགོ་སྐོར་དང་སུ་གང་ལ་མ་ལབ་པ་ཅིག་རྡ་རམ་ས་ལ་ཟློས་གར་ལ་ཞུགས་ནས། ཁ་ཚ་དྭགས་པོ་བསོད་ནམས་ནོར་བུ་ལ་ཁ་ལག་ཞིག་བཏང་། ད་འདི་དངོས་གནས་བྱ་མ་བྲོ་སྒོ་ང་དངོས་གནས་འོ་འདི་རེད། ད་ཁ་ལག་བཏང་ཡ་འདི་རེད། ད་སྒོ་ང་དངོས་གནས་སྒོ་ང་རང་རེད་དོ། ད་དྲང་པོ་བཤད་ན་མ་བཤད་ན། ད་ག་ཚོད་བཤད་དགོས། ད་ག་ཚོད་བཤད་བཤད་ཡོད། ད་འདི་ཚོ་ངས་རྣམ་པ་ཚོ་ད་བཤད་ཆོག་སེམས་ད་འདི་ཚོ་ད་འགྲོ་ས་རེད། ཚང་མ་ ཡིན་ན་ང་ཚོ་སེམས་པ་ལ་བཞག་དགོས་གལ་ཆེན་པོ་ར། དེ་ཚོ་ཚང་མ་སེམས་པ་ལ་བཞག་ཐོ་རྒྱབ་དགོས། ཉི་མ་གཅིག་བཤད་དགོས་ས་དེ་ཚོ་བཤད་དགོས་གལ་ཆེན་པོ་ར། འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་གང་ལྟར་མ་ལྟར་ངས་དེ་རིང་དོན་དག་ཆེན་པོ་གཅིག་དེ་སྐུ་སྒེར་ཡིག་ཚང་གནད་དོན་དང་གཅིག་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ངོས་ནས་བཟུང་དཔེ་མི་སྲིད་པའི་ཕྱག་ལས་ཡག་པོ་གནང་གི་འདུག་ར། ངས་སྤྱི་འཐུས་ལྷན་ཚོགས་ལ་དངོས་གནས་ལག་གཉིས་ཐལ་མོ་སྦྱར་བྱས་སྤྱི་འཐུས་ལྷན་ཚོགས་རྒྱུན་ལས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདིར་མུ་མཐུད་ནས་ད་ང་ཚོ་སྤེན་པ་ཚེ་རིང་ལ་རེ་བ་ཞེ་པོ་ཞེ་པོ་རྒྱག་ཡས་གལ་ཡོད་མ་རེད། ད་དངོས་གནས་བྱས་ན་གཅིག་བོད་ནང་ལ་སྟོན་པའི་སྐུ་བརྙན་དེ་འདྲ་གཏོར་དུས་སྐབས་ད་དེ་ག་གཏོར་ན་ད་དུང་ང་ཚོ་ཆོས་རིག་ལས་ཁུངས་ཡིན་ན་ག་རེ་ཡིན་ན་མིན་འདི་ཚོ་ཀུན་ཡི་གེ་ཅིག་བཏང་བྱས་དེ་འདྲ་བྱེད་ཐུབ་ན་ཡག་ད་གོ་ཡ་ཚོར་ཡ་ཅིག་མི་འདུག་རོ། ངས་ནི་མཐོང་མ་སོང་། བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལ་མཐོང་ཡ་ནི་གལ་མི་འདུག་དེ་ཚོ་དངོས་གནས་བྱས་ན་དེ་ཚོ་སི་ཊེ་ཊི་མེན་ཊི་འདྲ་བོ་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་བྱས་བྱས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ལ་སོགས་པ་དང་དེ་ཚོ་ཅིག་ལྡི་ལི་ལ་ཡོད་པའི་གཞུང་ཚབ་ཚོ་ལ་སྙན་ཞུ་རྒྱག་ཡ་དང་མཉམ་འབྲེལ་རྒྱལ་ཚོགས་གཞུང་ཚབ་ལ་སྙན་ཞུ་རྒྱག་ཡ་དང་། སྟོན་པའི་སྐུ་བརྙན་གཏོར་ཡ་དེ་ལས་སླ་པོ་མ་རེད། དེ་སྟོན་པའི་སྐུ་ཟེར་དུས་ཀ་མི་ཞིག་བླ་མ་འདྲ་མི་འདྲ་དེ་འདྲ་པར་གཏོར་ལབ་དགོས་མ་རེད། ནང་པ་ཡོངས་ཀྱི་སྟོན་པ་ཅིག་གི་སྐུ་བརྙན་རྩ་ཆེན་པོ་གཏོར་དུས་ཀ་ལ་ད་གནས་ཚུལ་ཆེན་པོ་ཆགས་ས་དེ་ཚོ་དངོས་གནས་བྱས་ན་དེ་ཚོ་ང་ཚོ་འཛམ་བུ་གླིང་ག་པར་ཚོ་གང་མང་བཀྲམ་ཡས་དང་དེ་ཚོ་བི་ཌི་ཡོ་རག་ཐབས་བྱས་ད་ད་ཅིག་ཁོ་རང་ཚོ་བརྒྱུད་ལམ་ཡོད་དུས་བྱེད་དགོས་ར། ད་ཅི་ད་གང་ཞིག་མཐོང་ཡ་མི་འདུག་ར། ཨ་ནི་བྱུང་ན་དགོན་སྡེ་ཁག་དེ་གས་དེ་གས་ཅིག་ང་ཚོ་དགེ་ལུགས་ནས་དགེ་ལུགས་ཀྱི་ངོས་ནས་ཅིག་སྙན་ཞུ་ཚོ་རྒྱབ་ཐུབ་ཡས་དང་རྙིང་མ་ཡིན་ན་ས་སྐྱ་ཡིན་ན་ད་ཅིག་སུ་ཡིན་ན་ཚོ་ཅིག་དེ་ཚོ་ཐོག་ལ་བྱེད་ཐུབ་ཡས་དེ་དཔེ་མི་སྲིད་པའི་སྟོན་པའི་སྐུ་གཏོར་ཡས་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། དེ་ཆོས་ལུགས་ཀྱི་གནད་དོན་དཔེ་མི་སྲིད་པའི་གནད་དོན་ཛ་དྲག་རེད་འདུག་བསམ། ཨ་མི་རི་ཀ་དང་ཁེ་ན་ཌ་དེ་བ་ལ་ཆོས་ལུགས་ཀྱི་གནད་དོན་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་དཔེ་མི་སྲིད་པའི་སེན་སི་ཊིབ་ཀྱི་གནས་ཚུལ། ཛ་དྲག་གི་གནས་ཚུལ་ཚོ་ལ་བརྩིས་ནས་ལག་པ་བཞག་ཆགས་ཀྱི་མ་རེད། རྒྱ་གར་འདྲ་བོ་ཡིན་ན་རྒྱ་གར་གྱི་ཁྲིམས་ནང་ལོགས་ན་ཁ་ཆེ་གི་ཆང་ས་རྒྱག་གནད་དོན་མང་པོ་ཅིག་ལ་རྒྱ་གར་ཁྲིམས་ཀྱིས་ལག་པ་འཆང་མ་ཐུབ་ཡས་དེ་ག་རེ་ཟེར་ན་ཁོ་ཆོས་ལུགས་ཀྱི་གནད་དོན་ཆགས་འདི་ར། འདི་འདྲ་ཡིན་དུས་དེ་ཚོ་གནས་ཚུལ་འདི་ཆུང་ཆུང་མ་རེད། ད་ལྟ་ལྟ་བས་ད་སང་ཉིན་གནངས་ཉིན་དེ་བ་ལ་ད་ཁ་སང་ཁེ་ཉིན་དེ་བ་ལ་སྐད་འབོད་དཔེར་ན་སྦེལ་ཇམ་ལ་ཁ་སང་སྐད་འབོད་རྒྱག་ཤག་ད་ནི་ཧྥ་རན་སི་ཚང་མ་ལ་སྐད་འབོད་རྒྱག་དགོས་དེ་རྒྱབ་དགོས་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཆོས་ལུགས་སོ་སོ་ཉམས་ལེན་བྱང་ཆུབ་སེམས་དང་སྟོང་ཉིད་ཚོ་ག་ཚོད་སྒོམ་ཐུབ་ན་ར་མ་ཐུབ་ན་ཡིན་ན་སྟོན་པའི་སྐུ་བརྙན་གཏོར་བཤིག་བཏང་ཡས་དེ་ད་ལྟ་ཚད་ལས་བརྒལ་བའི་གི་ང་ཚོ་ནམ་རྒྱུན་བཤད་སྲོལ་ལ་སྟོན་པའི་སྐུ་བརྙན་ལ་ཆེ་ཆུང་དང་ཡག་སྡུག་དབྱེ་བ་བཞག་ཆོག་གི་མ་རེད། སྟོན་པའི་སྐུ་དེ་ག་དུས་ཡིན་པ་ཡིན་ན་ད་ཅིག་མཐོང་ན་མི་མཐུན་པ་མེད་པ་རེད་ཅེས་གསུངས་འདུག་གོ། དེ་འདྲ་ཡིན་དུས་ད་དེ་འདྲ་ཡིན་པ་ཡིན་ན་དེ་གཏོར་ཡས་དེ་ད་ཚད་ལས་བརྒལ་བ་རེད། ད་བས་ཁོ་རང་རོ། སྟོན་པའི་སྐུ་ལ་དམངས་ཀྱི་ད་དད་སེམས་དེ་ཕ་གི་ལ་ཐུག་བསྡད་ཡོད་རོ། དམངས་ཀྱི་དད་སེམས་དང་འབྲེལ་བ་ཡོད་པ་ར། དམངས་ཀྱི་ཆོས་དད་དང་འབྲེལ་བ་ཡོད། ཆོས་དད་ལ་ཆོས་དད་རང་དབང་དེ་གལ་ཆེན་པོ་ཞེ་པོ་ཅིག་ར། དེ་འདྲ་ཡིན་དུས་དེ་ཚོ་གི་དེ་ཚོ་སྤེན་པ་ཚེ་རིང་འདི་ག་ལ་ཁ་བཙུམ་བསྡད་ད་ཅིག་སྐད་ཆ་བཤད་པ་ཡིན་ན་སྐར་མ་གཅིག་འདྲ་བ་བཤད་གསལ་ལ་མ་གསལ་ལ་བཤད་བསྡད་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་ཡོད་ར། དེ་རྣམ་པ་ཚོ་རྒྱ་གར་ལ་བཞུགས་མཁན་ཚོ་རྣམ་པ་ཚོ་ཧིན་དུ་ལྷ་ཁང་ཅིག་གཏོར་ནས་ལྟ་ད་ར། ངས་ལྟ་འོ་ར་ག་འདྲ་ཆགས་ཀྱི་ཡོད་མེད། ཧིན་དུ་ལྷ་ཁང་ཅིག་གཏོར་ད་ཁྱེད་རང་ཚོ་ཁ་ཆེ་གི་ལྷ་ཁང་འགྲོ་ཡི་ཟུར་ཅིག་ཆུང་ཆུང་ཅིག་གཏོར་ད་ཨ་ལེ་ངས་ཁྱེད་རང་ཚོ་ཨ་ནི་གཏོར་མཁན་དེ་ག་བ་སླེབས་འདུག་ཅིག་ལྟ་ད་ར། ད་ང་ཚོའི་ནང་པའི་གི་སྟོན་པ་གཏོར་ན་ཡི་ད་ང་ཚོ་གལ་ཆེ་གལ་མི་འདུག་བོད་པ་ཚོ་འདི་སྐད་འབོད་ལ་ཡོང་ལ་མ་ཡོང་ལ་འདྲ་བོ་རེད་དོ། འདི་ཆོས་ཁས་ལེན་ན་མ་ལེན་གནད་དོན་གལ་མ་རེད། འདི་ང་ཚོ་རྒྱལ་ཁབ་ཅིག་གི་ཆེ་མཐོང་ལ་འབྲེལ་བ་ཡོད་རོ། ཨོ་འདི་ཚོ་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་འདྲའི་འགྲོ་བཞིན་ཨ་ནི་མཐའ་དོན་རྣམ་པ་ཚང་མ་ད་དྲི་བ་དེ་འདྲ་ཡོད་ན་ཨ་ནི་ངས་དྲི་བ་གཅིག་གཉིས་ཅིག་ལ་རྣམ་པ་ཚོ་ལན་རྒྱབ་ཆོག་པ་ཅིག་ཞུ་ཡས་ཡིན།